སངས་རྒྱས་ལ་སངས་རྒྱས་དང་བྱང་ཆུབ་བདག་ཅེས་པའི་སྐབས་སུ། དཀོན་མཆོག་གསུམ་གྱི་མཐའ་དཔྱད་པ་ལ་སྐྱབས་གསུམ་གྱི་ངོ་བོ་ངོས་བཟུང་བ། གནས་སྐབས་སྐྱབས་གསུམ་དུ་བཞག་པ། མཐར་ཐུག་སྐྱབས་གཅིག་ཏུ་བཞག་སྒྲུབ་པ། ས་བཅད་གསུམ་ཡོད་པའི་ནང་ནས་གནས་སྐབས་སྐྱབས་གསུམ་དུ་བཞག་པ་ལ། རྩ་བའི་ས་བཅད་གཉིས། ངེས་ལེགས་དོན་དུ་གཉེར་བའི་གང་ཟག་གི་དབང་དུ་བྱས་པ་དང་། མངོན་མཐོ་དོན་དུ་གཉེར་བའི་གང་ཟག་གི་དབང་དུ་བྱས་པ་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། མངོན་མཐོ་དོན་དུ་གཉེར་བའི་གང་ཟག་གི་དབང་དུ་བྱས་པ་ནི། གང་ཟག་རེ་རེ་ལ་གསུམ་ཀ། གང་ཟག་རེ་རེ་ཡང་གསུམ་ཀ་ལ་སྐྱབས་སུ་འགྲོ་བ་མིན་ནམ། ཅིའི་ཕྱིར་སོ་སོར་བཞག་ཟེར་དུས། འདི་གང་ཟག་རེ་རེ་ལ་ཟེར་དུས། དེ་རེད། ག་སོ་རེད། དེ་ནས་ཉན་ཐོས་ཀྱི་ལམ་ལ་ཞུགས་པ། རང་རྒྱལ་གྱི་ལམ་ལ་ཞུགས་པ། ཐེག་ཆེན་གྱི་ལམ་ལ་ཞུགས་པ་ལྟ་བུའི་གང་ཟག་རེ་རེ་ཡང་སངས་རྒྱས་ཆོས་དགེ་འདུན་ཏེ་དཀོན་མཆོག་གསུམ་ཀ་ལ་སྐྱབས་སུ་འགྲོ་བ་མིན་ནམ། སྐྱབས་སུ་འགྲོ་གི་ཡོད་རེད། འགྲོ་བཞིན་དུ་རྒྱུ་མཚན་ཅིའི་ཕྱིར་ན་གང་ཟག་རེ་རེ་ལ་སྐྱབས་རེ་རེ་བཞག་པ་ཡིན་ཟེར་གོ་རེད། དངོས་གནས་བྱས་ན། དེ་ནས་གང་ཟག་རེ་རེ་གིས་དཀོན་མཆོག་གསུམ་ཆར་ལ་སྐྱབས་སུ་འགྲོ་བཞིན་དུ། ཨ་ནི་གང་ཟག་གཅིག་ལ་སངས་རྒྱས་དཀོན་མཆོག་སྐྱབས་བཞག། གང་ཟག་གཅིག་ལ་ཆོས་དཀོན་མཆོག་སྐྱབས་བཞག། གང་ཟག་གཅིག་ལ་དགེ་འདུན་དཀོན་མཆོག་སྐྱབས་བཞག་པ་དེ་ག་རེ་བྱས་ནས་བཞག་པ་རེད་ཟེར་གོ་རེད། མདོར་ན་གང་ཟག་གསུམ་པོ་རེ་རེ་ཡང་དཀོན་མཆོག་གསུམ་ཆར་ལ་སྐྱབས་སུ་འགྲོ་བ་མིན་ནམ་སྟེ། དཀོན་མཆོག་གསུམ་ཀ་ལ་སྐྱབས་སུ་འགྲོ་གི་ཡོད་རེད། ཨ་ནི་དཀོན་མཆོག་གསུམ་ཀ་གང་ཟག་རེ་རེ་གི་སྐྱབས་རེད། ཡིན་ན་རྒྱུ་མཚན་ཅིའི་ཕྱིར་ན་གང་ཟག་རེ་རེ་ལ་སོ་སོར་ཏེ་སྐྱབས་རེ་རེ་བཞག་པ་ཡིན་ཟེར་གོ་རེད། དཔེར་ན། སངས་རྒྱས་ཀྱི་ཐེག་པའི་དབང་དུ་བྱས་པའི་གང་ཟག་ལ་སངས་རྒྱས་དཀོན་མཆོག། དེ་ནས་རང་སངས་རྒྱས་ཀྱི་ཐེག་པའི་དབང་དུ་བྱས་པའི་གང་ཟག་ལ་ཆོས་དཀོན་མཆོག། ཉན་ཐོས་ཀྱི་ཐེག་པའི་དབང་དུ་བྱས་པའི་གང་ཟག་ལ། དེ་ནས་དགེ་འདུན་དཀོན་མཆོག་ཟེར་དེ་འདྲའི་ག་རེ་བྱས་ནས་བཞག་པ་རེད་ཟེར་བ་རེད། དེའི་ལན་ལ། སངས་རྒྱས་ལ་བྱ་བ་བྱེད་པར་མོས་པའི་གང་ཟག་གི་དབང་དུ་བྱས་ནས་སངས་རྒྱས་དཀོན་མཆོག་སྐྱབས་སུ་བཞག་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། རྐང་གཉིས་མི་རྣམས་ཀྱི་ནང་ནས་མཆོག་དེ་སངས་རྒྱས་རེད། ཨ་ནི་ཆོས་ལ་བྱ་བ་བྱེད་པར་མོས་པའི་གང་ཟག་གི་དབང་དུ་བྱས་ནས་ཆོས་དཀོན་མཆོག་སྐྱབས་གནས་སུ་བཞག་པ་རེད་ཟེར། ག་རེ་ཟེར་ན། འདོད་ཆགས་དང་བྲལ་བ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་སྟེ། ཆོས་རྣམས་ཀྱི་ནང་ནས་ཡག་ཤོས་ཆོས་དཀོན་མཆོག་རེད་ཟེར་བ། ཨ་ནི་དགེ་འདུན་ལ་བྱ་བ་བྱེད་པར་མོས་པའི་གང་ཟག་གི་དབང་དུ་བྱས་ནས་དགེ་འདུན་དཀོན་མཆོག་ཏུ་བཞག་པ་ཡིན་ཏེ། ཚོགས་རྣམས་ཀྱི་མཆོག་སྟེ། ཚོགས་མང་པོ་ཚོགས་པའི་ནང་ནས་ཡག་ཤོས་ཨ་ནི་དགེ་འདུན་རེད་ཟེར་བ་རེད། དགེ་འདུན་དཀོན་མཆོག་རེད། བྱས་ཙང་ཨ་ནི་དེ་འདྲའི་བྱས་ནས། སངས་རྒྱས་ལ་བྱ་བ་བྱེད་པར་མོས་པ། དེའི་དབང་དུ་སངས་རྒྱས་དཀོན་མཆོག། ཆོས་ལ་བྱ་བ་བྱེད་པར་མོས་པའི་དབང་དུ་བྱས་ནས་ཆོས་དཀོན་མཆོག། དགེ་འདུན་ལ་བྱ་བ་བྱེད་པར་མོས་པའི་དབང་དུ་བྱས་ནས་དགེ་འདུན་དཀོན་མཆོག་སྐྱབས་གནས་སུ་བཞག་པ་རེད་ཟེར་བ་རེད། འདི་ནི་རང་ཉིད་འཇིགས་པ་ལས་སྐྱོབ་པའི་ཕྱིར་ཟེར་ན། སྐྱབས་འགྲོ་འདི་ནི་གང་ཟག་རང་ཉིད་འཇིགས་པ་ལས་སྐྱོབ་པར་བྱ་བའི་ཕྱིར་ཟེར་ན། འཇིགས་པ་ལས་ཐར་བར་བྱ་བའི་ཆེད་དུ། ད་ལྟ་རང་ལ་སྐྱབས་གསུམ་པོ་མ་གྲུབ་ན་ཡང་། གང་ཟག་གཞན་གྱི་རྒྱུད་ལ་སྔོན་ནས་གྲུབ་ཟིན་པའི་སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་བ་ཡིན་དུས། ད་ལྟ་ཞུས་ཟིན་མ་ཐག་པའི་སྐྱབས་འགྲོ་དེ་ལ་རྒྱུའི་སྐྱབས་འགྲོ་ཟེར་གྱི་རེད་ཟེར་གྱི་རེད། འདི་ནི་མངོན་མཐོ་དོན་གཉེར་ཁོ་ནར་མ་ངེས་ཏེ་ཟེར་དུས། རྒྱུའི་སྐྱབས་འགྲོ་འདི་ནི་མངོན་མཐོ་དོན་དུ་གཉེར་བའི་གང་ཟག་ཁོ་ནའི་དབང་དུ་བྱས་ནས་བཞག་པའི་ཁྱབ་པ་མ་ངེས་ཏེ། ངེས་ལེགས་དོན་དུ་གཉེར་བའི་གང་ཟག་གིས་ཀྱང་གོང་དུ་བཤད་ཟིན་པའི་རྒྱུའི་སྐྱབས་འགྲོ་དེ་འདྲའི་བྱེད་པ་ཡོད་རེད་ཟེར་བ་རེད། འོ་ད་འདི་བར་དུ་མདོར་ན་གནས་སྐབས་སྐྱབས་གསུམ་དུ་བཞག་ཟེར་དེ་རེད། ད་གསུམ་པ་མཐར་ཐུག་སྐྱབས་གཅིག་ཏུ་བཞག་པ་ལ། དེ་ནས་རྩ་བ་བཤད་པ་དང་དོན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། རྒྱུད་བླ་མའི་ནང་གི་རེད། མཐར་ཐུག་དེ་སྐྱབས་གཅིག་མ་གཏོགས་ཡོད་མ་རེད་ཟེར། མཐར་ཐུག་སྐྱབས་གཅིག་པོ་དེ་སངས་རྒྱས་དཀོན་མཆོག་རང་རེད་ཟེར་བ་དེ་རེད། རྒྱུད་བླ་གི་ལུང་ལ། སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར། མེད་ཕྱིར་འཇིགས་དང་བཅས་པའི་ཕྱིར། ཆོས་རྣམས་གཉིས་དང་འཕགས་པའི་ཚོགས། གཏན་གྱི་སྐྱབས་མཆོག་མ་ཡིན་ནོ། དམ་པའི་ཆོས་སུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན། ཐུབ་པ་ཆོས་ཀྱི་སྐུ་ཅན་ཕྱིར། ཚོགས་ཀྱང་དེ་ཡི་མཐར་ཐུག་ཕྱིར། ཞེས་གསུངས་པའི་དོན་ནི་ཟེར་དུས། ད་སྤང་ཕྱིར་ཟེར་དུས། སྤང་ཕྱིར་ཟེར་ཏེ། སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་སྤང་ཟེར་ན། གསུང་རབ་ཡན་ལག་12་དེ་མཐར་ཐུག་གི་སྐྱབས་གནས་མ་རེད་ཟེར་དགོས་རེད། ག་རེ་ཟེར་ན། གསུང་རབ་ཡན་ལག་12་ཟེར་མཁན་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཙམ་རེད། བྱས་ཙང་རྗེས་མ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་སྤངས་པ་སྟེ། དེ་ནས་དགོས་མཁོ་ཡོད་མ་རེད་ཟེར་དགོས་རེད། དཔེར་ན་ཆུ་བརྒལ་ཟིན་ན་གྲུ་གཟིངས་ལ་དགོས་མཁོ་མེད་པ་ནང་བཞིན་རེད་ཟེར་དགོས་རེད། དེ་ཡིན་དུས་མཐར་ཐུག་གི་སྐྱབས་གནས་ལ་ཆགས་ཀྱི་མ་རེད་ཟེར་དགོས་རེད། ད་བསླུ་བའི་ཆོས་ཅན་ཟེར་ན། དེ་ནས་ཐེག་ཆེན་མཐོང་ལམ་པ་དང་ཐེག་ཆེན་སྒོམ་ལམ་པའི་རྒྱུད་ཀྱི་ལམ་བདེན་དེ་ད་དུང་རྟོགས་པ་ཡར་རྒྱས་འགྲོ་ཡ་ཡོད་པ་ཡིན་དུས། ད་བསླུ་བའི་ཆོས་ཅན་དོན་དག་རེད། བསླུ་བའི་ཆོས་ཅན་ཏེ། དེ་ནས་ཐེག་ཆེན་མཐོང་ལམ་པ་དང་ཐེག་ཆེན་སྒོམ་ལམ་པའི་རྒྱུད་ཀྱི་ལམ་བདེན་དེ་ད་དུང་རྟོགས་པ་ཡར་རྒྱས་འགྲོ་རྒྱུ་ཡོད་པ་ཡིན་དུས། དེ་ནི་མཐར་ཐུག་གི་སྐྱབས་གནས་ཆགས་ཀྱི་མ་རེད་ཟེར་བ་རེད། མེད་ཕྱིར་ཟེར་ཏེ་འདི་རེད། ཨ་ནི་ཐེག་ཆེན་སྒོམ་ལམ་པའི་རྒྱུད་ཀྱི་འགོག་བདེན་དང་། ཐེག་ཆེན་མཐོང་ལམ་པའི་རྒྱུད་ཀྱི་འགོག་བདེན་དེ་ཚོ་རང་རང་གི་ངོ་སྐལ་གྱི་དྲི་མ་མེད་པ་ཙམ་གྱི་ཐོག་ནས་བཞག་བཞག་པ་ཡིན་དུས། ཨ་ནི་མཐར་ཐུག་གི་སྐྱབས་གནས་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་གི་ཨ་ནི་ཆོས་དཀོན་མཆོག་དེ། ཆོས་དཀོན་མཆོག་དེ་དཀོན་མཆོག་གསུམ་གྱི་ནང་གསེས་ཀྱི་ཆོས་དཀོན་མཆོག་དེ་སྐྱབས་གནས་ལ་འགྲོ་མ་ཐུབ་པར་མཐར་ཐུག་གི་སྐྱབས་གནས་ལ། ད་འཇིགས་དང་བཅས་པའི་ཕྱིར་ཏེ། དེ་ནས་ཐེག་ཆེན་བྱང་སེམས་འཕགས་པ་དེ་ཚོ་ལ་དེ་ནས་དེ་ཡོད་རེད། ག་སོ་ཤེས་སྒྲིབ་ཀྱི་སྐྱོན་ཡོད་པ་ཡིན་དུས། ཨ་ནི་མཐར་ཐུག་གི་སྐྱབས་གནས་ལ་ཕྱིན་མ་ཐུབ་པ་རེད་ཟེར་བ་རེད། མདོར་ན་སྤང་ཕྱིར་ཟེར་དུས་གསུང་རབ་ཡན་ལག་12་དེ་དེ་ནས་མཐར་ཐུག་གི་རྟོགས་པ་རྒྱུད་ལ་སྐྱེས་པའི་སྐབས་སུ་ཆུ་བརྒལ་ཟིན་ན་གྲུ་གཟིངས་ལ། དེ་ནི་གྲུ་གཟིངས་ལ་དགོས་མཁོ་མེད་པ་ལྟར་དུ་སྤང་བྱ་ཡིན་པའི་ཕྱིར་དང་། ཨ་ནི་ཐེག་ཆེན་སློབ་པའི་རྒྱུད་ཀྱི་ལམ་བདེན་དེ་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་དང་། ཐེག་ཆེན་སློབ་པའི་རྒྱུད་ཀྱི་འགོག་བདེན་དེ་དེ་ནི་མེད་པའི་རང་བཞིན་ཡིན་པའི་ཕྱིར་དང་། ཐེག་ཆེན་སློབ་པ་འཕགས་པ་དེ་འཇིགས་པ་དང་བཅས་པ་ཡིན་དུས། རིམ་པ་བཞིན་དུ་ཆོས་རྣམ་གཉིས་ཟེར་དུས་འགོག་བདེན་དང་ལམ་བདེན། ཆོས་དཀོན་མཆོག་གི་ནང་གསེས་འགོག་བདེན་དང་ལམ་བདེན་གཉིས་བྱས། ཨ་ནི་ཆོས་དཀོན་མཆོག་གི་ནང་གསེས་འཕགས་པའི་ཚོགས་ཏེ་དགེ་འདུན་དཀོན་མཆོག་བྱང་སེམས་འཕགས་པ་དེ་ཚོ་ཨ་ནི་གཏན་གྱི་སྐྱབས་མཆོག་མ་ཡིན་ཟེར་བ་རེད། མདོར་ན་དེ་རེད་བ། ག་སོ་རེད། དཀོན་མཆོག་གསུམ་གྱི་ནང་ནས་ད་ལྟ་ཐེག་ཆེན་ཐུན་མོང་མ་ཡིན་པའི་དཀོན་མཆོག་གསུམ་ངོས་བཟུང་བ་རེད་བ། ཐེག་ཆེན་ཐུན་མོང་མ་ཡིན་པའི་དཀོན་མཆོག་གསུམ་གྱི་ངོས་བཟུང་བའི་སྐབས་སུ་ཆོས་དཀོན་མཆོག་དེའང་གཏན་གྱི་སྐྱབས་མཆོག་མ་རེད་ཟེར། མཐར་ཐུག་གི་སྐྱབས་གནས་མ་རེད་ཟེར་བ་རེད། ཨ་ནི་དགེ་འདུན་དཀོན་མཆོག་དེའང་མཐར་ཐུག་གི་སྐྱབས་གནས་མ་རེད་ཟེར་བ་རེད། རྒྱུ་མཚན་འདྲ་པོ་དེ་དགེ་འདུན་དཀོན་མཆོག་མཐར་ཐུག་གི་སྐྱབས་གནས་མ་རེད། ག་རེ་ཟེར་ན་ཁོ་ལ་ཤེས་སྒྲིབ་ཀྱི་སྐྱོན་འདུག་ཟེར་བ་རེད། འཇིགས་དང་བཅས་པའི་ཕྱིར་ཟེར་ཏེ། ཨ་ནི་དཀོན་མཆོག་གསུམ་གྱི་ནང་གསེས་ཆོས་དཀོན་མཆོག་ཐེག་ཆེན་ལམ་བདེན་དང་ཐེག་ཆེན་འགོག་བདེན་དེ། དེ་ནས་ཡང་མཐར་ཐུག་གི་སྐྱབས་གནས་མ་རེད་ཟེར་དགོས་རེད། ག་རེ་ཟེར་ན། དེ་ནས་ཆོས་དཀོན་མཆོག་གི་ནང་གསེས་ལམ་བདེན་དེ་རྟོགས་པ་ཡར་རྒྱས་འགྲོ་རྒྱུ་ཡོད་རེད། དེ་ནས་ག་སོ་རེད། ཆོས་དཀོན་མཆོག་གི་ནང་གསེས་འགོག་བདེན་དེ་རང་གི་ངོས་སྐལ་གྱི་དྲི་མ་མེད་པ་ཙམ་གྱི་ཐོག་ནས་བཞག་བཞག་པ་རེད། དེ་འདྲའི་དེ་དུས་གཏན་གྱི་སྐྱབས་མཆོག་ཆགས་ཀྱི་མ་རེད་ཟེར་བ་རེད། ད་ཡིན་དུས་དམ་པའི་དོན་དུ་འགྲོ་བ་ཡི་སྐྱབས་གནས་ཏེ། མཐར་ཐུག་གི་དེ་ནི་སྐྱབས་གནས་དེ་སངས་རྒྱས་ཉག་གཅིག་ཡིན། སངས་རྒྱས་དཀོན་མཆོག་ཁོ་ན་ཡིན་ཟེར་བ་རེད། དེ་འདྲའི་སངས་རྒྱས་དཀོན་མཆོག་དེ་ག་རེ་རེད་ཟེར་ན། དེ་འདྲའི་སངས་རྒྱས་དཀོན་མཆོག་དེ་ཐུབ་པ་ཆོས་ཀྱི་སྐུ་ཅན་ཕྱིར། ཐུབ་པ་རྫོགས་པའི་སངས་རྒྱས་ཆོས་ཀྱི་སྐུ་མངའ་བ་མངའ་མཁན་དེ་རེད་ཟེར་བ་རེད། ཨ་ནི་ཐེག་ཆེན་འཕགས་པའི་ཚོགས་དགེ་འདུན་དཀོན་མཆོག་ཀྱང་། དེ་ནས་དགེ་འདུན་དཀོན་མཆོག་དེ་ཚོ་མཐར་ཐུག་གི་ཡོན་ཏན་དེ་ཐོབ་པ་ན། དེ་ནི་དེ་རེད་ག་སོ། དགེ་འདུན་ཚོགས་ཀྱང་དེ་ཡི་མཐར་ཐུག་ཕྱིར་ཟེར་དུས། ཨ་ནི་ཚོགས་ཀྱང་ཟེར། དཀོན་མཆོག་གསུམ་གྱི་ནང་གསེས་དགེ་འདུན་དཀོན་མཆོག་ཚོགས་ཏེ་དཀོན་མཆོག་གསུམ་གྱི་ནང་གི་དགེ་འདུན་དཀོན་མཆོག་བྱང་སེམས་འཕགས་པ་དེ་ཚོ་ཡང་ཨ་ནི་མཐར་ཐུག་གི་འབྲས་བུ་དེ་ཐོབ་པ་ན་ཨ་ནི་ཡོན་ཏན་དེར་མཐར་ཐུག་འགྲོ་གི་རེད་ཟེར་གི་རེད། འོ་འདིའི་བར་དུ་དེ་ནི་ མཐར་ཐུག་གི་སྐྱབས་གནས་དེ་གཅིག་མ་གཏོགས་མ་བཤད་པ་རེད། སྤྱིར་བཏང་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་གནས་ལ་གསུམ་བཞག་པ་རེད་བ། དེ་ནས་དག་པ་གཉིས་ལྡན་གྱི་དབྱིངས་དང་དེ་ནས་དབྱེར་མེད་པའི་ཟག་མེད་ཀྱི་ཡོན་ཏན་21་ཡིན་མཁན། ཨ་ནི་གདུལ་བྱ་ལ་སྐྱེ་འགག་ཏུ་མི་སྣང་མཁན་དེ་སངས་རྒྱས་དཀོན་མཆོག། དེ་ནས་འགོག་ལམ་གང་རུང་ཡིན་མཁན་དེ་རེད། འགོག་ལམ་བྱང་སེམས་འཕགས་པའི་རྒྱུད་ཀྱི་འགོག་ལམ་གང་རུང་དེ་ཆོས་དཀོན་མཆོག། ཨ་ནི་དེ་ནས་རེད་བ་ག་སོ་རེད། རིག་གྲོལ་གྱི་ཡོན་ཏན་བརྒྱད་དང་ལྡན་པའི་བྱང་སེམས་འཕགས་པ་དེ་དགེ་འདུན་དཀོན་མཆོག་ཟེར་བ་རེད། ད་འདི་གསུམ་གྱི་ནང་ནས་མཐར་ཐུག་གི་སྐྱབས་གནས་ག་རེ་ཟེར་ན། མཐར་ཐུག་གི་སྐྱབས་གནས་དེ་སངས་རྒྱས་གཅིག་པུ་རེད་ཟེར་གྱི་རེད། ག་རེ་ཟེར་ན། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་གནས་གསུམ་གྱི་ནང་ནས་དགེ་འདུན་དཀོན་མཆོག་ལ་དེ་ནས་ཤེས་སྒྲིབ་ཀྱི་སྐྱོན་ཡོད་པ་ཡིན་དུས་མཐར་ཐུག་གི་སྐྱབས་གནས་ལ་འགྲོ་མ་ཐུབ་པ་རེད། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོས་དཀོན་མཆོག་ལ་གཉིས་ཡོད་པའི་ནང་ནས་ལམ་བདེན་དེ་མཐར་ཐུག་གི་སྐྱབས་གནས་ལ་འགྲོ་མ་ཐུབ་པ་རེད། ག་རེ་ཟེར་དུས། རྟོགས་པ་ད་དུང་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། བསླུ་བའི་ཆོས་ཅན་ཕྱིར་ཟེར་ཏེ། ཨ་ནི་ཆོས་དཀོན་མཆོག་གི་ནང་གསེས་འགོག་པའི་བདེན་པ་དེ་མཐར་ཐུག་གི་སྐྱབས་གནས་ལ་འགྲོ་མ་ཐུབ་པ་རེད། ག་རེ་ཟེར་ན། རང་གི་ངོས་སྐལ་གྱི་དྲི་མ་མེད་པ་ཙམ་གྱི་ཐོག་ནས་བཞག་བཞག་པ་རེད་ཟེར་བ་རེད། ད་ཡིན་དུས་ཨ་ནི་མཐར་ཐུག་གི་སྐྱབས་གནས་དེ་སངས་རྒྱས་དཀོན་མཆོག་གཅིག་པུ་རེད་ཟེར་བ་འདི་བཤད་སོང་རེད། ཞེས་གསུངས་པའི་དོན་བཤད་དུས་ད་རྩ་བ་དེ་དོན་དག་ཆ་ཚང་དེ་ནས་མར་འགྲེལ་གྱི་འདུག། འདི་གལ་ཆེན་པོ་ཡིན་དུས་ཀུན་མཁྱེན་གྱིས་ཚིག་འདི་ལ་འགྲེལ་བ་སྐྱོན་གྱི་འདུག། འདི་ག་དུས་ནས་མཁོ་ཡ་རེ་བ་རེད་འདུག་རེད། དཀོན་མཆོག་གསུམ་གྱི་མཐའ་དཔྱད་དུས་ད་ལྟ་ང་ཚོ་ཡུམ་དོན་ནས་བཤད་པ་ནང་བཞིན་འགྲོ་ན་ཡག་ཤོས་ཡིན་ས་རེད། དེ་ནས་རྩ་བའི་ས་བཅད་འདྲ་བོ་དཀོན་མཆོག་གསུམ་གྱི་མཐའ་དཔྱད་དུས་དེ་ནས་དེ་རེད་བ་ག་སོ་རེད། སྐྱབས་གནས་དཀོན་མཆོག་གསུམ་ངོས་བཟུང་། གནས་སྐབས་ཀྱི་སྐྱབས་གསུམ་ངོས་བཟུང་། མཐར་ཐུག་གི་སྐྱབས་གཅིག་ཏུ་སྒྲུབ། དེ་འདྲའི་ས་བཅད་ཐོག་ནས་འགྲོ་དགོས་རེད། ད་ལྟ་དེ་མཐར་ཐུག་གི་སྐྱབས་གནས་སྒྲུབ་པའི་རེད། དེ་མདོ་རྒྱུད་བླ་མའི་ལུང་སྦྱར་ནས་འགྲོ་གི་ཡོད་རེད། ད་དེའི་རྩ་བ་དེ་དོན་དག་དེ་བཤད་དུས། སྤང་ཕྱིར་ཞེས་པ་ནི། རྩ་བའི་ནང་སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཟེར། སྤང་ཕྱིར་ཟེར་བྱུང་། འདིའི་དོན་དག་ག་རེ་རེད་ཟེར་ན། གདུལ་བྱའི་སེམས་རྒྱུད་ལ་མིང་ཚིག་ཡི་གེའི་རྣམ་པར་སྣང་བའི་ལུང་གི་ཆོས་ཏེ། དེ་ནི་གདུལ་བྱ་ལ་མིང་ཚིག་ཡི་གེ་མང་པོ་ཚོགས་པ་ཡིན་མཁན། སངས་རྒྱས་ཀྱི་གསུང་རབ་ཡིན་མཁན། གྲངས་ཀ་བརྒྱབ་ན་གསུང་རབ་ཡན་ལག་12་པ་དེ་ཚོ། དེ་ཚོ་རེད་ཟེར་བ་དང་དེ་ཚོ་བཅས་མདོར་ན། འདི་གདུལ་བྱའི་སེམས་རྒྱུད་ལ་མིང་ཚིག་ཡི་གེའི་རྣམ་པར་སྣང་བའི་ཆོས་གསུང་རབ་ཡན་ལག་12་ཟེར། དོན་དག་ལ་གསུང་རབ་ཡན་ལག་12་རང་རེད། གསུང་རབ་ཡན་ལག་12་དེ་མིང་མང་པོ་ཚོགས་པ། ཚིག་མང་པོ་ཚོགས་པ། ཡི་གེ་མང་པོ་འདུས་པའི་རང་བཞིན་རེད་ཟེར་བ་རེད། མདོར་ན་ཚིག་རིང་པོ་རེད། གསུང་རབ་ཡན་ལག་12་ཟེར་བ་རེད། ད་དེ་ཆོས་ལ་གཉིས་ཡོང་གི་རེད་བ། ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཡོང་གི་རེད་བ། དེ་ནས་ལུང་གི་ཆོས་དེ་མཐར་ཐུག་གི་སྐྱབས་གནས་མ་རེད་ལབ་དགོས་རེད། དེ་ན་ནི་གདུལ་བྱའི་སེམས་རྒྱུད་ལ་མིང་ཚིག་ཡི་གེའི་རྣམ་པར་སྣང་བའི། ད་ངོ་མ་ད་ལྟ་ང་ཚོ་མིག་གི་ཡུལ་དུ་གྱུར་པའི་དཔེ་ཆ་དེ་གསུང་རབ་ཡན་ལག་12་ངོ་མ་མ་རེད། གསུང་རབ་ཡན་ལག་12་ངོ་མ་དེ་དེ་ནས་གདུལ་བྱའི་བློ་ལ་མིང་ཚིག་ཡི་གེ་རྣམ་པར་སྣང་བའི་ལུང་གི་ཆོས་ཅིག་འགྲོ་དགོས་ཀྱི་ཡོད་རེད། ད་གང་ལྟར་འདི་རེད། གང་ལྟར་དེ་ནས་གདུལ་བྱའི་སེམས་རྒྱུད་ལ་མིང་ཚིག་ཡི་གེ་རྣམ་པར་སྣང་བའི་ལུང་གི་ཆོས་གསུང་རབ་ཡན་ལག་12་ཏེ། དེ་ནས་གསུང་རབ་ཡན་ལག་12་པོ་ཆོས་ཅན་ཟེར་བ་རེད། མཐར་ཐུག་གི་སྐྱབས་གནས་མ་ཡིན་ཏེ་ཟེར་ན་དེ། མཐར་ཐུག་གི་སྐྱབས་མ་རེད་ཟེར་བ་རེད། གཏན་གྱི་སྐྱབས་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། མཐར་ཐུག་གི་རྟོགས་པ་ཐོབ་པའི་ཐབས་ཙམ་ཡིན་པའི་ཕྱིར་ཏེ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཙམ་རེད་ཟེར་བ་རེད། དེ་ཐོབ་ཟིན་ནས་ཟེར་དུས། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཚར་བ་ཡིན་ན། དཔེར་ན་ཆུ་བརྒལ་ཟིན་པའི། ཆུ་བརྒལ་ཟིན་ན། ཨ་ནི་གྲུ་གཟིངས་ལ་མཁོ་ཡ་མེད་པ། གྲུ་གཟིངས་གཡུག་བཞག་རྒྱུ་ཡིན་པ་ལྟར་དུ་སྤང་བྱ་ཡིན་པའི་ཕྱིར་ཏེ། ཨ་ནི་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ན། ཨ་ནི་ལུང་གི་ཆོས་གསུང་རབ་ཡན་ལག་12་ལྟ་བུ་དེ་ལ་དགོས་མཁོ་ཡོད་མ་རེད་ཟེར། དེ་དགོས་མཁོ་མེད་དུས་གཡུག་བཞག་ཡ་རང་རེད་འདོད་རེད། འོ་དེ་འདྲ་རེད། བྱས་ཙང་དེ་ཡིན་དུས། འདི་ང་ཚོ་ནམ་རྒྱུན་ནས་བསྟན་བཅོས་ཟེར་དེ། སྒྲ་སྤྱི་ལ་བཞག་དགོས་རོ། འདི་རེད། མདོར་ན་གདུལ་བྱའི་སེམས་རྒྱུད་ལ་མིང་ཚིག་ཡི་གེ་རྣམ་པར་སྣང་བའི་ལུང་གི་ཆོས་ཟེར་ན། ལུང་གི་སྒྲ་སྤྱི་ཟེར་དགོས་རེད། དེ་ནས་ང་ཚོས་རྟོགས་པའི་དངོས་ཡུལ་དུ་གྱུར་པའི་ལུང་གི་སྒྲ་སྤྱི་གསུང་རབ་ཡན་ལག་12་པོ་ཆོས་ཅན་ཟེར་དགོས་རེད། ཡང་ན་ད་གསུང་རབ་ལུང་གི་ཆོས་གསུང་རབ་ཡན་ལག་12་ལབ་ནའི་འགྲིག་གི་རེད། མདོར་ན། གདུལ་བྱའི་སེམས་རྒྱུད་ལ་མིང་ཚིག་ཡི་གེ་རྣམ་པར་སྣང་བའི་ལུང་གི་ཆོས་གསུང་རབ་ཡན་ལག་12་ཏེ། ཨ་ནི་ལུང་གི་ཆོས་གསུང་རབ་ཡན་ལག་12་ཆོས་ཅན། ཁྱོད་མཐར་ཐུག་གི་སྐྱབས་གནས་མ་ཡིན་ཏེ། རྒྱུ་མཚན་ག་རེ་ཟེར་ན། མཐར་ཐུག་གི་རྟོགས་པ་ཐོབ་པའི་ཐབས་ཙམ་ཡིན་པའི་ཕྱིར་ཏེ། ལུང་གི་ཆོས་གསུང་རབ་ཡན་ལག་12་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཙམ་རེད་ཟེར་བ་རེད། བྱས་ཙང་དེ་ཐོབ་ཟིན་ནས་ཟེར་དུས། ཨ་ནི་དེ་ཐོབ་ཟིན་ནས་དེ་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ན། དཔེར་ན་ཆུ་བརྒལ་ཟིན་པའི་འོག་ཏུ་ཨ་ནི་གྲུ་ལ་དགོས་མཁོ་མེད་པར་གྲུ་བློས་བཏང་ཡིན་པ་ལྟར་དུ། ཨ་ནི་གསུང་རབ་ཡན་ལག་12་ཀྱང་སྤང་བྱ་དེ་དགོས་མཁོ་མེད་པར་བློས་བཏང་ཡ་རེད་ཟེར་བ། དེ་ནི་མཐར་ཐུག་སྐབས་སུ་མཁོ་གི་ཡོད་མ་རེད། མཐར་ཐུག་ལ་མཁོ་གི་ཡོད་མ་རེད། བྱས་ཙང་མཐར་ཐུག་གི་སྐྱབས་གནས་ཆགས་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་གཙོ་ཆེ་ཤོས་དེ་སྤང་བྱ་ཡིན་པའི་ཕྱིར་ཟེར་ཏེ། མཐར་ཐུག་གི་སྐབས་སུ་མཁོ་གི་ཡོད་མ་རེད། ག་རེ་ཟེར་ན་གསུང་རབ་ཡན་ལག་12་དེ་མཐར་ཐུག་གི་ཡོན་ཏན་ཐོབ་པའི་རྒྱུ་རེད་དེ་རེད། མཐར་ཐུག་གི་ཡོན་ཏན་ཐོབ་ན་ཨ་ནི་ཁོ་ལ་དགོས་མཁོ་ཡོད་མ་རེད། ཨ་ནི་ཁོ་བློས་བཏང་ཡ་ཡིན་དུས་ཨ་ནི་གཏན་གྱི་སྐྱབས་གནས་ཆགས་ཀྱི་ཡོད་མ་རེད་ཟེར་བ་རེད། ད་དེ་སྤང་ཕྱིར་ཟེར་འགྲེལ་བ་བརྒྱབ་རེད། ད་བསླུ་བའི་ཆོས་ཅན་ཕྱིར་ཟེར་འགྲེལ་བ་རྒྱག་དགོས་རེད། དེ་ལ་གཞན་དག་གི་འགྲེལ་བ་རྒྱབ་སྟངས་དེ་བཀག་རང་ལུགས་ཀྱི་འགྲེལ་བ་རྒྱབ་སྟངས་བཞག་གི་ཡོད་རེད། དེ་དང་པོ་གཞན་དག་གི་འགྲེལ་བ་རྒྱབ་སྟངས་རེད། སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཟེར། བསླུ་བའི་ཆོས་ཅན་ཕྱིར་ཞེས་པའི་དོན་ལ་མཁས་པ་ཁ་ཅིག་གིས་འགྲེལ་བ་འདི་འདྲ་རྒྱག་གི་འདུག་ཟེར་བ་རེད། དེ་ནས་སློབ་པའི་ལམ་བདེན་དེ་ཆོས་ཅན། དེ་མ་ཡིན་ཏེ་ཟེར་ན། མཐར་ཐུག་གི་སྐྱབས་གནས་དེ་མ་ཡིན་ཏེ། རང་གི་གཟིགས་ངོར་ཟེར་ན། རང་གི་རྟོགས་པའི་དངོས་ཡུལ་ལ་ཟེར་བ་རེད། རང་གི་རྟོགས་པ་ཟེར་ན་ས་མེད་རྒྱུ་དེ་མ་རེད་དེ། ས་ཡོད་རྒྱུ་དེ་རེད། ད་ནི་མདོར་ན་རང་གི་ཡེ་ཤེས་ཀྱི་དངོས་ཡུལ་ལ་ཟེར་བའི་དོན་དག་རེད། མདོར་ན་ལམ་གྱི་བདེན་པ་ཆོས་ཅན། མཐར་ཐུག་གི་སྐྱབས་གནས་དེ་མ་ཡིན་ཏེ། རང་གི་གཟིགས་ངོར་ཏེ། རང་གི་ཡེ་ཤེས་ཀྱི་དངོས་ཡུལ་ལ། དྲི་མ་མཐའ་དག་དང་བྲལ་བར་སྣང་ཡང་ཟེར་ན། སྐྱོན་ཚང་མ་དང་བྲལ་བར་སྣང་ན་ཡང་། དོན་ལ་དྲི་མ་མཐའ་དག་དང་མ་བྲལ་བས་ཏེ། དོན་དག་ངོ་མ་ལ་དྲི་མ་ཆ་ཚང་སྤངས་མ་ཚར་བ་ཡིན་དུས། དེར་སྣང་དང་དེར་མཐོང་ཚོགས་པ། དཔེར་ན་དེར་སྣང་སང་། དྲི་མ་མཐའ་དག་དང་བྲལ་བར་སྣང་ན་ཡང་། དེར་མཐོང་ཚོགས་པ་སྟེ་དྲི་མ་མཐའ་དག་དང་མ་བྲལ་བ་གཉིས་འཛོམས་པ་ཡིན་དུས། རྫུན་པ་ཡིན་མཁན་བསླུ་བའི་ཆོས་ཅན་ཡིན་མཁན་རེད་ཟེར་བ་རེད། དཔེར་ན། དེ་ནས་མེ་ལོང་གི་ནང་དུ་གདོང་པ་སྣང་བ་དང་མེ་ལོང་གི་ནང་དུ་གདོང་པས་སྟོང་པ་ཚོགས་པ་རེད། དེ་ཡིན་དུས་དེ་ནི་མེ་ལོང་གི་ནང་གི་གཟུགས་བརྙན་དེ་བསླུ་བའི་ཆོས་ཅན་རྫུན་པ་རེད་དེ་རེད། རྫུན་པ་རེད། བསླུ་བའི་ཆོས་ཅན་རེད། དཔེར་ན་དེ་འདྲས་རེད། ཁོས་ཟེར་དུས། ཡེ་ཤེས་ཀྱི་སྐྱོན་ཚང་མ་དང་བྲལ་བར་སྣང་ན་ཡང་། དོན་ལ་དེ་ནི་སྐྱོན་ཚང་མ་མ་བྲལ་བ་ཅིག་ཚོགས་པ་རེད། དེ་འདྲའི་ཚོགས་པ་དེ་མེ་ལོང་གི་ནང་གི་གཟུགས་བརྙན་ནང་བཞིན་རྫུན་པ་བསླུ་བའི་ཆོས་ཅན་ཡིན་དུས། ད་ནི་ལམ་བདེན་དེ་དེ་མ་རེད་ཟེར་གོ་རེད། ག་སོར་གཏན་གྱི་སྐྱབས་མཆོག་མ་རེད་ཟེར། མདོར་ན་འདི་རེད། རང་གི་གཟིགས་ངོར་ཟེར་ན་ལམ་བདེན་རང་རེད། རང་གི་གཟིགས་ངོར་ཟེར་དུས། ད་ལྟ་དེ་ཁོས་ཀྱི་སློབ་པའི་ལམ་བདེན་ཆོས་ཅན། མཐར་ཐུག་གི་སྐྱབས་གནས་མ་ཡིན་ཏེ་རང་གི་གཟིགས་ངོར་ཏེ། ཐེག་ཆེན་འཕགས་པའི་ལམ་བདེན་གྱི་དངོས་ཡུལ་ལ་ཟེར་བ་རེད། ཚུར་སྣང་དུས་ག་ལ་དྲི་མ་མཐའ་དག་དང་བྲལ་བར་སྣང་ཡང་ཟེར་ན། སྐྱོན་ཚང་མ་སྤངས་ཚར་བ་ནང་བཞིན་མཐོང་གི་ཡོད་རེད་དེ། དོན་ལ་དྲི་མ་མཐའ་དག་མ་བྲལ་བས་ཟེར་ན། གནས་ཚུལ་ལ་སྐྱོན་ཆ་ཚང་སྤངས་ཚར་ཡོད་མ་རེད་ཟེར་བ་རེད། བྱས་ཙང་། སློབ་པའི་ལམ་བདེན་དེ་མེ་ལོང་གི་ནང་གི་གཟུགས་བརྙན་ནང་བཞིན་རེད་ཟེར་བ་རེད། ག་རེ་ཟེར་ན། མེ་ལོང་གི་ནང་གི་གཟུགས་བརྙན་དེ་ལ་ཆོས་གཉིས་ཚོགས་པའི་ཚོགས་པ་རེད་དེ་རེད། གདོང་པ་སྣང་། གདོང་པས་སྟོང་པ་ཚོགས་པ་རེད། གདོང་པ་སྣང་གི་ཡོད་རེད་དེ་གདོང་པ་ངོ་མ་ཡོད་མ་རེད། བྱས་ཙང་དེ་ཡིན་དུས་རྫུན་པ་ཡིན་པ་བསླུ་བའི་ཆོས་ཅན་རེད་དོ། དཔེ་དེ་ནང་བཞིན་སློབ་པའི་ལམ་བདེན་དེ་གི་ཁོ་རང་གི་ཡུལ་ལ་དྲི་མ་ཆ་ཚང་སྤངས་ཚར་བ་འདྲ་པོ་ཡོད་རེད་དེ། དོན་ལ་དྲི་མ་ཆ་ཚང་སྤངས་ཡོད་མ་རེད་ཟེར་བ་རེད། བྱས་ཙང་མེ་ལོང་ནང་གི་གཟུགས་བརྙན་ཆགས་ཚར་བ་ཡིན་དུས་དེ་ནི་བསླུ་བའི་ཆོས་ཅན་ཡིན་པ་རྫུན་པ་ཡིན་པ་རེད་ཟེར་བ་རེད། བྱས་ཙང་ཁོ་གི་གོ་བ་ལེན་ཕྱོགས་དེ་མེ་ལོང་ནང་གི་གཟུགས་བརྙན་འདྲ་པོ་ཅིག་གོ་བ་ལེན་དགོས་རེད། དཔེར་ན། མེ་ལོང་གི་ནང་གི་གཟུགས་བརྙན་དེ་རྫུན་པ་རེད། བསླུ་བའི་ཆོས་ཅན་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མེ་ལོང་གི་ནང་ལ་གཟུགས་བརྙན་སྣང་གི་ཡོད་རེད་དེ། མེ་ལོང་གི་ནང་ལ་གཟུགས་བརྙན་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཐེག་ཆེན་སློབ་པའི་ཡེ་ཤེས་ཀྱི་ངོ་ལ་སྐྱོན་མེད་པ་འདྲ་བོ་མཐོང་གི་ཡོད་རེད་དེ། དོན་དག་ལ་སྐྱོན་ཡོད་དེ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ནི་མེ་ལོང་དུ་གཟུགས་བརྙན་སྣང་གཟུགས་བརྙན་དུ་སྟོང་པའི་ཚོགས་པ་རྫུན་པ་བསླུ་བའི་ཆོས་ཡིན་པ་ལྟར་དུ། ཐེག་ཆེན་སློབ་པའི་ལམ་བདེན་དེ་ཡང་སྐྱོན་དང་བྲལ་བར་སྣང་ན་ཡང་སྐྱོན་དང་མ་བྲལ་བ་ཡིན་པའི་ཚོགས་དོན་ཡིན་དུས་རྫུན་པ་ཡིན་པ་བསླུ་བའི་ཆོས་ཅན་ཡིན་པ་རེད་ཟེར་བ་རེད། དོན་དག་འདི་ཤེས་ཀྱི་འདུག་ཁོ་གི་མདོར་ན། ད་བསླུ་བའི་ཆོས་ཅན་ཟེར་ང་རང་ཚོ་གི་སྟབས་བདེ་པོ་རེད། བསླུ་བའི་ཆོས་ཅན་ཟེར་ན་འགྱུར་བ་ཅིག་ལ་ཁས་ལེན་གྱི་རེད། ཡར་རྒྱས་འགྲོ་རྒྱུ་ཡོད་པ་ཅིག་ལ། བསླུ་བའི་ཆོས་ཅན་ཟེར་ན་འགྱུར་བ་ལ་ལབ་ཀྱི་ཡོད་རེད། འགྱུར་བ་ཟེར་དུས་རྟོགས་པ་ཡར་རྒྱས་འགྲོ་རྒྱུ་ཡོད་པ་ལ་ཟེར་གྱི་ཡོད་རེད་བ། དེ་རེད། ཁོས་དེ་འདྲ་ཟེར་གྱི་ཡོད་མ་རེད། དེ་ནས་སློབ་པའི་ལམ་བདེན་དེ་དཔེར་ན་ཐེག་ཆེན་འཕགས་པའི་ཡེ་ཤེས་ཀྱིས། ཁོ་རང་སྐྱོན་ཆ་ཚང་སྤངས་ཚར་བ་འདྲ་བོ་ཡོད་རེད་དེ། ཁོ་རང་ངོ་ལ་དོན་དག་ལ་ཁོ་སྐྱོན་ཆ་ཚང་སྤངས་ཚར་ཡོད་མ་རེད་ཟེར་གོ་རེད། བྱས་ཙང་དེ་ནི་རྫུན་པ་རེད། བསླུ་བའི་ཆོས་ཅན་རེད། དཔེར་ན་མེ་ལོང་གི་ནང་གི་གཟུགས་བརྙན་དེ་གཟུགས་བརྙན་དུ་སྣང་ན་ཡང་གཟུགས་བརྙན་དུ་སྟོང་པ་རེད། གདོང་པར་སྣང་ན་ཡང་གདོང་པས་སྟོང་པ་རེད། བྱས་ཙང་རྫུན་པ་རེད། བསླུ་བའི་ཆོས་ཅན་རེད། དཔེ་དེ་བཞིན་དུ། ཐེག་ཆེན་སློབ་པའི་ཡེ་ཤེས་ཡང་སྐྱོན་དང་བྲལ་བར་སྣང་ན་ཡང་། ཁོ་རང་གིས་སྐྱོན་དང་བྲལ་བར་སྣང་ན་ཡང་དོན་དག་ལ་ཁོ་སྐྱོན་དང་བྲལ་ཡོད་མ་རེད་ཟེར་བ་རེད། འོ་དེ་ལབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས། ཐེག་ཆེན་སློབ་པའི་ལམ་བདེན་ཆོས་ཅན། མཐར་ཐུག་གི་སྐྱབས་གནས་མ་ཡིན་ཏེ། རང་གི་གཟིགས་ངོར་ཏེ། ཐེག་ཆེན་འཕགས་པའི་ཡེ་ཤེས་ཀྱི་ཡུལ་ལ། དྲི་མ་མཐའ་དག་དང་བྲལ་བར་སྣང་ཡང་སྟེ། སྐྱོན་ཆ་ཚང་སྤངས་ཚར་བ་འདྲ་བོ་མཐོང་གི་ཡོད་རེད་དེ། དོན་ལ་དྲི་མ་མཐའ་དག་དང་མ་བྲལ་བས་དོན་དག་ལ་སྐྱོན་ཆ་ཚང་སྤངས་ཚར་ཡོད་མ་རེད་ཟེར་བ་རེད། བྱས་ཙང་དཔེར་ན། མེ་ལོང་གི་ནང་གི་གཟུགས་བརྙན་དེ། མེ་ལོང་ནང་གཟུགས་བརྙན་དེ། གདོང་པར་སྣང་ན་ཡང་གདོང་པས་སྟོང་པ་རེད། བྱས་ཙང་གདོང་པར་སྣང་བ་དང་གདོང་པས་སྟོང་པ་གཉིས་ཚོགས་པའི་རྫུན་པ་བསླུ་བའི་ཆོས་ཡིན་པ་བཞིན་དུ། དེར་སྣང་བ་དང་ཟེར་དུས། ཐེག་ཆེན་སློབ་པའི་ཡེ་ཤེས་ཀྱི་ཡུལ་ལ་དེར་སྣང་བ་སྟེ། སྐྱོན་ཆ་ཚང་སྤངས་ཚར་བ་ནང་བཞིན་སྣང་བ་དང་། དེར་སྟོང་པ་ཚོགས་པ་སྟེ། དོན་དག་ལ་སྐྱོན་ཆ་ཚང་སྤངས་མེད་པ་གཉིས་ཚོགས་པ་ཡིན་དུས། ཐེག་ཆེན་སློབ་པ་དེ་ད་མེ་ལོང་ནང་གི་གཟུགས་བརྙན་ནང་བཞིན་རྫུན་པ་བསླུ་བའི་ཆོས་ཅན་ཡིན་ཟེར་ནས་འགྲེལ་པ་རྒྱབ་དགོས་རེད་ཟེར་བ་རེད། ད་དེ་འགྲིག་ཡོད་མ་རེད་ཟེར། ཀུན་མཁྱེན་གྱིས་དེ་ལ་འགྲིག་མི་འདུག་ཟེར་བ་ག་རེ་ཟེར་ན། དེ་ལ་སྐྱོན་བརྗོད་འདི་རེད། འོ་ན་དེའི་དོན་ཟེར། ད་ཁྱེད་རང་དེ་ནས་རང་གི་གཟིགས་ངོར། སྒྲིབ་པ་མཐའ་དག་དང་བྲལ་བར་སྣང་ཡང་ཞེས་པ་དེའི་དོན་ག་རེ་རེད་ཟེར་བ། རང་གི་གཟིགས་ངོ་དེ་དོན་དག་རང་གི་གཟིགས་ངོར་དྲི་མ་མཐའ་དག་དང་བྲལ་བར་སྣང་བ་ཞེས་པ་དེའི་དོན་ག་རེ་རེད། རང་གི་དོན་དེ་རང་དེ་སུ་རེད་ཟེར་བ་རེད། རང་དེ་སློབ་པའི་མཉམ་གཞག་ལ་ཟེར་གྱི་ཡོད་རེད་པས། སློབ་པའི་རྗེས་ཐོབ་ཡེ་ཤེས་ལ་ཟེར་གྱི་ཡོད་རེད་པས་ཟེར་དྲིས་ཀྱི་ཡོད་རེད། ད་ག་འདྲ་རང་དེ་ངོས་བཟུང་དགོས་རེད་བ། རང་གི་གཟིགས་ངོར་ལབ་དུས། ཡེ་ཤེས་རང་གི་དངོས་ཡུལ་ལ་ཟེར་དགོས་རེད་བ། ཡེ་ཤེས་རང་གི་དངོས་ཡུལ་ལ་ཟེར་བའི་ཡེ་ཤེས་དེ། སློབ་པའི་མཉམ་གཞག་ཡེ་ཤེས་ཀྱི་དངོས་ཡུལ་ལ་ཟེར་དགོས་རེད་པས། སློབ་པའི་རྗེས་ཐོབ་ཀྱི་ཡེ་ཤེས་དངོས་ཡུལ་ལ་ཟེར་དགོས་རེད་པས་སྐད་ཆ་དྲིས་པ་རེད། མདོར་ན་རང་གི་གཟིགས་ངོར་དྲི་མ་མཐའ་དག་བྲལ་བར་སྣང་བ་དེའི་དོན། སློབ་པའི་མཉམ་གཞག་ལ་དེར་སྣང་བ་སྟེ། སློབ་པའི་མཉམ་གཞག་གི་དངོས་ཡུལ་ལ་དྲི་མ་ཆ་ཚང་དང་བྲལ་བར་སྣང་བ་ལ། རང་གི་གཟིགས་ངོར་དྲི་མ་མཐའ་དག་དང་བྲལ་བར་སྣང་ཞེས་པའི་ལབ་ཀྱི་ཡོད་རེད་པས་སོ། ཡང་ན། རྗེས་ཐོབ་ལ་དེར་སྣང་བ་སྟེ། དེ་ནས་ཐེག་ཆེན་སློབ་པའི་རྗེས་ཐོབ་ཀྱི་དངོས་ཡུལ་ལ་དྲི་མ་མཐའ་དག་དང་བྲལ་བར་སྣང་བ་ལ། ཨ་ནི་རང་གི་གཟིགས་ངོར་དྲི་མ་མཐའ་དག་དང་བྲལ་བར་སྣང་ཞེས་པའི་ལབ་ཀྱི་ཡོད་རེད་པས་ཟེར་བ་རེད། དྲི་བ་དང་པོ་ལྟར་དུ་ཡིན་ཟེར་བ་ཡིན་ན་སྐྱོན་ཆེན་པོ་འདུག་ཟེར་བ་རེད། དེ་ཆོས་ཅན་ཟེར་ན་ད། ཐེག་ཆེན་སློབ་པའི་མཉམ་གཞག་དེ་ཆོས་ཅན་ཟེར་བ་རེད། དེ་མིན་པར་ཐལ་ཟེར་ན། དྲི་མ་མཐའ་དག་དང་བྲལ་བར་སྣང་བ་དེ་མ་ཡིན་པར་ཐལ། ཐེག་ཆེན་སློབ་པའི་མཉམ་གཞག་ཡེ་ཤེས་ལ་ཀུན་རྫོབ་བདེན་པ་རྩ་བ་ནས་སྣང་བ་མེད་པར། སྣང་བ་མེད་པའི་ཕྱིར། དེའི་རྟགས་ཚད་མས་གྲུབ་པ་མ་ཟད་ཁྱེད་རང་གིས་ཁས་བླངས་པ་རེད་ཟེར་བ་རེད། དེ་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་བའི་སྐབས་སུ། ཐེག་ཆེན་སློབ་པའི་མཉམ་གཞག་གི་དངོས་ཡུལ་ལ་དོན་དམ་བདེན་པ་མ་གཏོགས་མེད་པར་བཤད་པ་རེད། རྟགས་ཚད་མས་གྲུབ་པ་རེད་ལ་ཁྱེད་རང་གིས་ཁས་བླངས་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དྲི་མ་མཐའ་དག་དང་བྲལ་བར་སྣང་བ་ཟེར་མཁན་དེ་ཡོང་ཐབས་ཡོད་མ་རེད་ཟེར། བྱས་ཙང་དེ་ཆོས་ཅན་ཟེར། ཐེག་ཆེན་སློབ་པའི་མཉམ་གཞག་ཆོས་ཅན། ཁྱོད་ཀྱི་དངོས་ཡུལ་ལ་དྲི་མ་མཐའ་དག་དང་བྲལ་བར་སྣང་བ་དེ་མིན་པར་ཐལ། ཐེག་ཆེན་སློབ་པའི་མཉམ་གཞག་ཡེ་ཤེས་ཀྱི་དངོས་ཡུལ་ལ་ཀུན་རྫོབ་བདེན་པར་སྣང་བ་མིན་པའི་ཕྱིར། རྟགས་ཚད་མས་གྲུབ་ཅིང་རྟགས་ཁྱེད་རང་གིས་ཁས་བླངས་པ་རེད་ཟེར་བ་རེད། བྱས་ཙང་དྲི་བ་དང་པོ་ལྟར་འགྲིག་མི་འདུག་ཟེར་བ་རེད། ད་གཉིས་པ་ལྟར། གཉིས་པ་ལྟར་ན་འགྲིག་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། འདི་གཉིས་པ་དེ་འདི་རེད་བ། ཐེག་ཆེན་སློབ་པའི་རྗེས་ཐོབ་ཀྱི་ཡེ་ཤེས་ཀྱི་དངོས་ཡུལ་ལ་དྲི་མ་མཐའ་དག་དང་བྲལ་བར་སྣང་བ་ཟེར་མཁན་དེ་སྐྱོན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཐེག་ཆེན་སློབ་པའི་རྗེས་ཐོབ་ཀྱི་ཡེ་ཤེས་ཆོས་ཅན། ཁྱོད་ཀྱི་དངོས་ཡུལ་ལ་དྲི་མ་མཐའ་དག་དང་བྲལ་བར་དེ་ལྟར་སྣང་བ་མིན་པར་ཐལ། རང་ཉིད་དྲི་མ་དང་བཅས་པར་ཟེར་ན། ཐེག་ཆེན་སློབ་པའི་རྗེས་ཐོབ་རང་ཉིད། ཐེག་ཆེན་སློབ་པའི་རྗེས་ཐོབ་ཡེ་ཤེས་རང་ཉིད་དྲི་མ་དང་བཅས་པ་ཡིན་པར། དེ་ནས་ཤེས་ཟེར་ན་ཧ་གོ་ནས། ད་དྲི་མ་སྤོང་བ་ལ་འབད་པ་བྱེད་པའི་ལམ་རེད་ཟེར་བ་རེད། རྗེས་ཐོབ་ཡེ་ཤེས་འདི་རེད། མཉམ་གཞག་གི་སྐབས་སུ། དེ་ནས་དོན་དམ་འབའ་ཞིག་ལ་མཉམ་པར་བཞག་གི་རེད་དེ། རྗེས་ཐོབ་ཡེ་ཤེས་དེ་གིས་དེ་ནས་སྤང་བྱ་ཕྱི་མ་དེ་ཚོ་ད་ལྟ་སྤང་མ་ཐུབ་པ་གཞི་ནས་སྤོང་དགོས་ཡིན་པ་ཧ་གོ་ནས་ཨ་ནི་ལམ་ལ་བརྩོན་འགྲུས་བརྩོན་དགོས་རེད་ཟེར་བ་རེད། དེ་རྗེས་ཐོབ་ཡེ་ཤེས་འདི་རེད། མཉམ་གཞག་གི་སྐབས་སུ་རང་གི་ངོ་སྐལ་གྱི་སྤང་བྱ་དང་བྲལ་ནས་ཆོས་དབྱིངས་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་རེད་དེ། རྗེས་ཐོབ་ཀྱི་སྐབས་སུ་སྤང་བྱ་ཕྱི་མ་དེ་ཚོ་སྤངས་མེད་པ་ད་སྤོང་དགོས་ཡིན་པ་ཧ་གོ་ནས་ལམ་ལ་བརྩོན་པའི་སྐབས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཐེག་ཆེན་སློབ་པའི་རྗེས་ཐོབ་ཡེ་ཤེས་ཆོས་ཅན། ཁྱོད་ཀྱི་དངོས་ཡུལ་ལ་དྲི་མ་མཐའ་དག་དང་བྲལ་བར་སྣང་བ་དེ། དེ་ལྟར་སྣང་བ་ཟེར་ན་འདི་རེད། སློབ་པའི་རྗེས་ཐོབ་ཡེ་ཆོས་ཅན་ཟེར་ན་ཐེག་ཆེན་སློབ་པའི་རྗེས་ཐོབ་ཡེ་ཤེས་ཆོས་ཅན། དེ་ལྟར་སྣང་བ་དེ་ཁྱོད་ཀྱི་དངོས་ཡུལ་ལ་དྲི་མ་མཐའ་དག་དང་བྲལ་བར་སྣང་བ་དེ་མ་ཡིན་པར་ཐལ། ག་རེ་རེད་ཟེར་ན། ཐེག་ཆེན་སློབ་པའི་ཡེ་ཤེས། ཐེག་ཆེན་སློབ་པའི་རྗེས་ཐོབ་ཀྱི་ཡེ་ཤེས་རང་ཉིད། དེ་ནས་ལམ་གྱི་ད་དུང་དེ་ནས་དྲི་མ་ཕྱི་མ་དེ་ཚོ། དྲི་མ་ཕྱི་མ་དེ་རེད། སྤང་བྱའི་དྲི་མ་དང་བཅས་པ་ཡིན་པར་ཤེས་པའི་སྒོ་ནས་ཟེར། འདི་དོན་དག་འདི་རེད། རྗེས་ཐོབ་ཡེ་ཤེས་དེ་གིས་དེ་ནི་སྤང་བྱ་ཕྱི་མ་དེ་ཚོ་སྤོང་དགོས་ཡིན་པ། ད་ལྟ་རང་གི་སེམས་ལ་ཡང་སྤོང་བྱ་ཕྱི་མ་དེ་ཚོ་གི་སྐྱོན་ཡོད་པ་ཧ་གོ་ནས་ཨ་ནི་ལམ་ལ་བརྩོན་གྱི་རེད་ཟེར་བའི་དོན་དག་རེད། བྱས་ཙང་ཐེག་ཆེན་སློབ་པའི་རྗེས་ཐོབ་ཡེ་ཤེས་ཆོས་ཅན། དེ་ལྟར་སྣང་བ་སྟེ། ཁྱོད་ཀྱི་དངོས་ཡུལ་ལ་དྲི་མ་མཐའ་དག་དང་བྲལ་བར་སྣང་བ་དེ་མིན་པར་ཐལ། དེ་ནས་ཐེག་ཆེན་སློབ་པའི་རྗེས་ཐོབ་ཀྱི་ཡེ་ཤེས་རང་ཉིད། ཨ་ནི་སྤང་བྱ་དྲི་མ་དང་བཅས་པ་ཡིན་པར་ཤེས་ཤིང་ཧ་གོ་བའི་སྒོ་ནས་ཨ་ནི་དྲི་མ་ཕྱི་མ་སྤོང་བ་ལ་ཨ་ནི་འབད་པ་བརྩོན་པར་བྱེད་པའི་ལམ་དེ་ཡིན་པའི་ཕྱིར་ཟེར་བ་རེད། ཨོ་དེ་ཡིན་དུས་ཨ་ནི་འགྲིག་མི་འདུག་ཟེར་བ་རེད། ཁོ་གིས་ཟེར་དུས། ཡེ་ཤེས་རང་གི་དངོས་ཡུལ་ལ། ཁོ་གིས་ཟེར་གྱི་རེད། སྤང་ཕྱིར་ཟེར་བའི་དོན་དག་འདི་ཡིན་ཟེར་བ་རེད། ཡེ་ཤེས་རང་གི་དངོས་ཡུལ་ལ་དེ་ནས་སྐྱོན་མེད་པར་མཐོང་ན་ཡང་དོན་དག་ལ་སྐྱོན་ཡོད་བསྡད་པ་དེ་ནི་སྤང་ཕྱིར་ཟེར་བའི་དོན་དག་ཡིན་ཟེར་བ་རེད། ཁོས་འདི་ཟེར་བ་རེད། དོན་དག་སྙིང་དོན་བྱས་ན། ཐེག་ཆེན་སློབ་པའི་ཡེ་ཤེས་རང་གི་དངོས་ཡུལ་ལ་སྐྱོན་མེད་པར་མཐོང་ན་ཡང་དོན་དག་ལ་སྐྱོན་ཡོད་བསྡད་པ་དེ་སྤང་ཕྱིར་ཞེས་པའི་དོན་དག་ཡིན་ཟེར་བ་རེད། ཨ་ནི་ཀུན་མཁྱེན་འདི་ནས་བྲིས་དུས། ཨ་ནི་ཁྱེད་རང་གི་ཐེག་ཆེན་སློབ་པའི་ཡེ་ཤེས་ཀྱི་དངོས་ཡུལ་ཟེར་བའི་ཡེ་ཤེས་དེ་མཉམ་གཞག་ཡེ་ཤེས་ལ་ཟེར་གྱི་རེད་དམ་རྗེས་ཐོབ་ཡེ་ཤེས་ལ་ཟེར་གྱི་རེད་ཟེར་བ་རེད། མཉམ་གཞག་ཡེ་ཤེས་ལ་ཟེར་ན་འགྲིག་གི་མ་རེད། མཉམ་གཞག་ལ་དོན་དམ་འབའ་ཞིག་མ་གཏོགས་སྣང་གི་ཡོད་མ་རེད་ཟེར་བ་རེད། རྗེས་ཐོབ་ཡེ་ཤེས་ལ་ཟེར་ན་འགྲིག་གི་མ་རེད། རྗེས་ཐོབ་ཡེ་ཤེས་ཀྱིས་ད་དུང་ངས་སྤང་བྱ་མང་པོ་སྤང་དགོས་འདུག་ཟེར་ནས་ལམ་ལ་བརྩོན་འགྲུས་བྱེད་པའི་སྐབས་ཀྱི་ལམ་རེད། དེ་འགྲིག་མི་འདུག་ཟེར་བ་རེད། དེ་ནས་ དོན་འདི་དེ་རེད། ཐལ་འགྱུར་ངོ་མ་འདྲ་པོ་རེད། ཨ་ནི་དེ་ནས་དེ་རེད། དེ་ག་སོང་མགོ་མཚུངས་དེ་མགོ་འདྲེན་རིགས་པ་འདྲ་པོ་འདི་མན་ཆད་དེ་རེད། སྐྱོན་གཞན་ཡང་། སངས་རྒྱས་ཀྱི་གཟིགས་ངོར་ཟེར་ན། སངས་རྒྱས་འཕགས་པའི་ཡེ་ཤེས་ཀྱི་ཡུལ་ལ་ཟེར་བ་རེད། སངས་རྒྱས་ཀྱི་གཟིགས་ངོར་ཏེ་སངས་རྒྱས་འཕགས་པའི་ཡེ་ཤེས་ཀྱི་དངོས་ཡུལ་ལ་ཤིན་ཏུ་ལྐོག་གྱུར་དེ་ཤིན་ལྐོག་ཡིན་དང་མིན་ཟེར། མདོར་ན། སངས་རྒྱས་འཕགས་པའི་ཡེ་ཤེས་ཀྱི་དངོས་ཡུལ་དུ་ཤིན་ལྐོག་དེ་ཤིན་ལྐོག་ཡིན་དང་མིན་ཟེར་བ་རེད། སངས་རྒྱས་ཀྱི་ཡེ་ཤེས་ཀྱི་གཟིགས་ངོར་ཤིན་ཏུ་ལྐོག་གྱུར་དེ་ཤིན་ཏུ་ལྐོག་གྱུར་ཡིན་ནམ་མ་ཡིན་ཟེར་དུས། སངས་རྒྱས་ལ་ཤིན་ལྐོག་དེ་ཤིན་ལྐོག་རེད་དམ་མ་རེད་ཟེར་བ་དོན་དག་དེ་རེད། སངས་རྒྱས་ཀྱི་གཟིགས་ངོར་ཤིན་ཏུ་ལྐོག་གྱུར་དེ་ཤིན་ཏུ་ལྐོག་གྱུར་ཡིན་ནམ་མིན་ཏེ། སངས་རྒྱས་འཕགས་པ་ལ་ཤིན་ལྐོག་དེ་ཤིན་ལྐོག་ཡིན་དང་མིན་ཟེར་བ་རེད། དེ་ཡིན་དང་མིན། གལ་སྲིད་དྲི་བ་དང་པོ་ལྟར་དུ་སངས་རྒྱས་འཕགས་པ་ལ་ཤིན་ཏུ་ལྐོག་གྱུར་དེ་ཤིན་ཏུ་ལྐོག་གྱུར་ཡིན་ལབ་པ་ཡིན་ན་ཟེར་བ་དེ་སྐྱོན་འདུག་ཟེར་བ། དེ་མིན་པར་ཐལ་ཟེར་ན་ད། དེ་ནས་སངས་རྒྱས་འཕགས་པ་ལ་ཤིན་ལྐོག་དེ་ཤིན་ལྐོག་མ་ཡིན་པར་ཐལ་ཟེར་བ་རེད། དེ་མིན་པར་ཐལ་ཟེར་ན་སངས་རྒྱས་འཕགས་པ་ལ་ཤིན་ལྐོག་དེ་ཤིན་ལྐོག་མིན་པར་ཐལ། དེའི་ངོར་དེ་ཡིན་པ་མེད་པའི་ཕྱིར་ཟེར་ན། སངས་རྒྱས་འཕགས་པ་ལ་ཤིན་ལྐོག་ཤིན་ལྐོག་ཡིན་པ་མེད་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན་སངས་རྒྱས་ཀྱིས་ཤེས་བྱ་ཐམས་ཅད་མངོན་སུམ་དུ་གཟིགས་ཀྱི་ཡོད་པ་ཡིན་དུས་སངས་རྒྱས་ཡེ་ཤེས་དངོས་ཡུལ་ལ་ཐམས་ཅད་མངོན་གྱུར་རེད་དེ་རེད། བྱས་ཙང་དེ་རེད་བ། དེ་མིན་པར་ཐལ་ཟེར་ན། སངས་རྒྱས་ལ་ཤིན་ལྐོག་དེ་ཤིན་ལྐོག་དེ་མིན་པར་ཐལ། དེའི་ངོར་དེ་ཡིན་པ་མེད་པའི་ཕྱིར་ཟེར་ན། སངས་རྒྱས་ལ་ཤིན་ལྐོག་ཤིན་ལྐོག་ཡིན་པ་མེད་པའི་ཕྱིར་ཟེར་བ་རེད། ཚིག་ཁོ་རང་འགྲོ་སྟངས་ལྟར་ན་ཤིན་ལྐོག་དེ་ཤིན་ལྐོག་ཡིན། སངས་རྒྱས་ཀྱི་གཟིགས་ངོར་ཤིན་ལྐོག་དེ་ཤིན་ལྐོག་མིན་པར་ཐལ། སངས་རྒྱས་དེའི་གཟིགས་ངོར་ཤིན་ལྐོག་དེ་ཤིན་ལྐོག་ཡིན་པ་མེད་པའི་ཕྱིར་ཟེར་བ་རེད། དྲི་བ་ཕྱི་མ་ལྟར་དུ་འདི་རེད། ག་སོ་དྲི་མ་ཕྱི་མ་ལྟར། སངས་རྒྱས་འཕགས་པ་ལ་ཤིན་ལྐོག་དེ་ཤིན་ལྐོག་མ་ཡིན་ལབ་པ་ཡིན་ན། དེ་ནི་ཁྱོད་རང་གི་ལབ་པའི། དེ་ནི་ཁྱོད་རང་གི་ལབ་པའི་དེ་ཆགས་འགྲོ་གི་ཡོད་རེད། དེ་བསླུ་བའི་ཆོས་ཅན་ཟེར་དེ་ཆགས་འགྲོ་གི་འདུག་ཟེར་བ་རེད། འོ་ན་སངས་རྒྱས་ཡེ་ཤེས་ཆོས་ཅན། ཁྱོད་མཐར་ཐུག་གི་སྐྱབས་གནས་མ་ཡིན་པར་ཐལ། དེ་ནི་སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཞེས་པའི་བསླུ་བའི་ཆོས་ཅན་ཟེར་བའི་ཁྱད་ཆོས་ཚང་འདུག་ཟེར་བ་རེད། འོ་ན་སངས་རྒྱས་ཡེ་ཤེས་ཆོས་ཅན། མཐར་ཐུག་གི་སྐྱབས་གནས་མ་ཡིན་པར་ཐལ། སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཞེས་པའི་སྐབས་ཀྱི་བསླུ་བའི་ཆོས་ཅན་གྱི་ཁྱད་ཆོས་ཚང་བའི་ཕྱིར་ཏེ། ཨ་ནི་རང་གི་གཟིགས་ངོར་ཟེར་ན་སངས་རྒྱས་ཀྱི་ཡེ་ཤེས་རང་གི་དངོས་ཡུལ་ལ། རང་གི་གཟིགས་ངོར་སངས་རྒྱས་ཀྱི་ཡེ་ཤེས་རང་གི་དངོས་ཡུལ་ལ་ཤིན་ཏུ་ལྐོག་གྱུར་ཏེ་ཤིན་ཏུ་ལྐོག་གྱུར་མིན་པར་སྣང་ཡང་ཟེར་དུས། དེ་ནས་སངས་རྒྱས་རང་གི་དངོས་ཡུལ་ལ་ཤིན་ལྐོག་དེ་ཤིན་ལྐོག་མ་ཡིན་པར་སྣང་བ་ཡིན་ན་ཡང་། དོན་དག་ལ་ཤིན་ལྐོག་དེ་ཤིན་ཏུ་ལྐོག་གྱུར་དེ་ཡིན་པས། དོན་དག་ལ་ཤིན་ལྐོག་དེ་ཤིན་ཏུ་ལྐོག་གྱུར་དེ་ཡིན་པས། བྱས་ཙང་ཤིན་ལྐོག་དེར་སྣང་བ་དང་ཤིན་ལྐོག་དེར་སྣང་བའི་ད་ནི་དོན་ལ་དེ་ཡིན་པས་དེར་སྣང་བ་དེར་སྟོང་པ་ཟེར་དུས་དོན་ལ་ཤིན་ལྐོག་དེ་ཤིན་ལྐོག་དེ་ཡིན་པས། དེ་ནི། ཤིན་ལྐོག་དེ་ཤིན་ལྐོག་མིན་པ་དེར་སྣང་བ་དང་། ཤིན་ལྐོག་དེ་ཤིན་ལྐོག་མིན་པ་དེར་སྟོང་པའི་ཚོགས་པ་རྫུན་པ་བསླུ་བའི་ཆོས་ཅན་ཡིན་པ་ཏག་ཏག་ཚང་བའི་ཕྱིར་ཟེར་དགོས་རེད། མདོར་ན། དོན་ལ་དེ་དེ་ཡིན་པས། དོན་དག་ལ་ཤིན་ལྐོག་དེ་ཤིན་ལྐོག་དེ་ཡིན་པས། སངས་རྒྱས་ཀྱི་ཡེ་ཤེས་གཟིགས་ངོ་ལ་ཤིན་ལྐོག་དེ་ཤིན་ལྐོག་མིན་པ་དེར་སྣང་བ་དང་། སངས་རྒྱས་ཀྱི་དེ་ནི། ཡེ་ཤེས་ཀྱི་གཟིགས་ངོ་ལ་ཤིན་ལྐོག་དེ་ཤིན་ལྐོག་དེར་སྣང་བ་དང་། དེ་ཤིན་ལྐོག་དེ་ཤིན་ལྐོག་མིན་པ་དེར་སྟོང་པའི་ཚོགས་པ་རྫུན་པའི་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཟེར་བ་རེད། དོན་དག་འདི་ཟེར་བ་རེད་བ། ག་སོ་རེད། དེ་ནས་དོན་ལ་ཤིན་ལྐོག་དེ་ཤིན་ལྐོག་ཡིན་པ་རེད། བྱས་ཙང་སངས་རྒྱས་ཀྱི་ཡེ་ཤེས་དངོས་ཡུལ་ལ་ཤིན་ལྐོག་དེ་ཤིན་ལྐོག་མིན་ན་ཡང་། དེ་ཤིན་ལྐོག་དེ་ཤིན་ལྐོག་མིན་ན་ཡང་དོན་ལ་ཤིན་ལྐོག་དེ་ཤིན་ལྐོག་རེད་བསྡད་པ་རེད་ཟེར་དགོས་རེད། དེ་ལྟ་བུའི་གཅིག་པ་གཅིག་རྐྱང་བཤད་པ་རེད། མེ་ལོང་གི་ནང་གཟུགས་བརྙན་དེ་གཅིག་པ་གཅིག་རྐྱང་ཆགས་པ་རེད། མདོར་ན། དེ་རེད་བ། སྐད་ཆ་གཉིས་དྲིས་པ་འདི་སྙིང་དོན་འདྲ་པོ་དེ། དེ་རིགས་པའི་མགོ་མཚུངས་འདྲ་པོ་རེད། སངས་རྒྱས་འཕགས་པ་ལ་ཤིན་ལྐོག་དེ་ཤིན་ལྐོག་རེད་དམ་མ་རེད་ཟེར་དུས། ཨ་ནི་ཁོ་གི་དྲི་བ་དང་པོ་ལྟར་དུ་སངས་རྒྱས་འཕགས་པ་ལ་ཤིན་ལྐོག་དེ་ཤིན་ལྐོག་ཡིན་ལབ་པ་ཡིན་ན་སྐྱོན་ཡོད་རེད། ག་རེ་ཟེར་ན་སངས་རྒྱས་འཕགས་པ་ལ་ཤིན་ལྐོག་ཡིན་པ་ཅིག་ཡོད་མ་རེད་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ་སངས་རྒྱས་འཕགས་པ་ལ་ཤིན་ལྐོག་དེ་ཤིན་ལྐོག་མིན་ལབ་པ་ཡིན་ན། དེ་ནས་སྐྱོན་འདུག་ཟེར་བ་རེད། སངས་རྒྱས་ལ་ཤིན་ལྐོག་དེ་ཤིན་ལྐོག་མིན་པར་སྣང་ན་ཡང་། དོན་དག་ལ་ཤིན་ལྐོག་དེ་ཤིན་ལྐོག་ཡིན་དུས་ཨ་ནི་དེར་སྣང་བ་དང་དེར་སྟོང་པ་ཚོགས་སོང་བ་རེད། དཔེར་ན་མེ་ལོང་དུ་གཟུགས་བརྙན་དེར་སྣང་བ་དང་གཟུགས་བརྙན་དེས་སྟོང་པ་ཚོགས་པ་རྫུན་པ་ཡིན་པ་ནང་བཞིན། ཨ་ནི་སངས་རྒྱས་ལ་ཤིན་ལྐོག་དེ་ཤིན་ལྐོག་མིན་པར་སྣང་བ་དང་ཤིན་ལྐོག་དེ་ཤིན་ལྐོག་མིན་པར་དེར་སྣང་བ། སྟོང་པ་གཉིས་ཚོགས་སོང་བ་ཡིན་དུས་ཨ་ནི་རྫུན་པ་བསླུ་བའི་ཆོས་ཅན་ཆགས་སོང་བ་རེད། བྱས་དུས་སངས་རྒྱས་ཀྱི་ཡེ་ཤེས་དེ་བསླུ་བའི་ཆོས་ཅན་ཕྱིར་ཟེར་ཁྱད་ཆོས་ཚང་དུས་མཐར་ཐུག་གི་སྐྱབས་གནས་ཆགས་ཀྱི་མ་རེད་ཟེར་བ་རེད། འོ་འདི་ལབ་ཀྱི་ཡོད་རེད། སངས་རྒྱས་ཡེ་ཤེས་ཆོས་ཅན། མཐར་ཐུག་གི་སྐྱབས་གནས་མིན་པར་ཐལ། ཨ་ནི་སངས་རྒྱས་ཡེ་ཤེས་རང་གི་གཟིགས་ངོར་ཤིན་ཏུ་ལྐོག་གྱུར་དེ། ཤིན་ཏུ་ལྐོག་གྱུར་མིན་པར་སྣང་ན་ཡང་དོན་ལ་ཤིན་ལྐོག་དེ་ཤིན་ལྐོག་དེ་ཡིན་པས། ཨ་ནི་ཤིན་ལྐོག་དེ་ཤིན་ལྐོག་མིན་པར་དེར་སྣང་བ་དང་ཤིན་ལྐོག་དེ་ཤིན་ལྐོག་མིན་པར་དེར་སྟོང་པ་ཚོགས་པ་ཡིན་མཁན་རྫུན་པ། དེར་སྟོང་ཚོགས་པའི་རྫུན་པ་བསླུ་བའི་ཆོས་ཅན་ཡིན་པའི་ཕྱིར། རྟགས་ཁྱབ་གཉིས་ཀར་ཁས་བླངས། རྟགས་ཁས་བླངས། རྟགས་ཁས་བླངས་པ་རེད་ལ་ཁྱབ་པ་ཁས་བླངས་སོང་ཟེར་བ་རེད། ད་སྐྱོན་གཉིས་བྱས་རེད། ད་སྐྱོན་གཞན་ཡང་ཡོད་རེད་ཟེར། ད་འདི་བར་དུ་རིགས་པ་དང་འགལ་བའི་སྐྱོན་རེད། ད་ལུང་དང་འགལ་བའི་སྐྱོན། བསླུ་བའི་ཆོས་ཅན་ཞེས་པའི་དོན་དག་དེ་ཟེར་བ་རེད། སྤང་ཕྱིར་བསླུ་བའི་ཆོས་ཅན་ཞེས། བསླུ་བའི་ཆོས་ཅན་ཞེས་པའི་དོན་དག་དེ། ཨ་ནི་ཁྱོད་རང་གི་ཐེག་ཆེན་སློབ་པའི་ཡེ་ཤེས་ཀྱི་དངོས་ཡུལ་ལ་དྲི་མ་མཐའ་དག་དང་བྲལ་བར་སྣང་ན་ཡང་། དོན་དག་ལ་དྲི་མ་ཆ་ཚང་མ་བྲལ་བ་ཟེར་བ་དེ་འདྲའི་གི་འགྲེལ་བ་རྒྱབ་སྟངས་དེ། དེ་ནི་གཞུང་གི་འགྲེལ་བ་རྒྱབ་སྟངས་དང་འཕགས་པ་ཐོགས་མེད་ཀྱི་འགྲེལ་བ་རྒྱབ་སྟངས་དང་རྦད་དེ་རྒྱབ་འགལ་ཡིན་དུས་འགྲིག་མི་འདུག་ཟེར་བ་རེད། ཁོ་གི་འགྲེལ་བ་རྒྱབ་སྟངས་དེ་ཁྱད་མཚར་པོ་རེད། བསླུ་བའི་ཆོས་ཅན་ཞེས་ཟེར་ཏེ། ཐེག་ཆེན་སློབ་པའི་ཡེ་ཤེས་ཀྱི་དངོས་ཡུལ་ལ་དྲི་མ་མཐའ་དག་དང་བྲལ་བར་སྣང་ན་ཡང་། དོན་དག་ལ་དྲི་མ་མཐའ་དག་དང་མ་བྲལ་བ་དེ་བསླུ་བའི་ཆོས་ཅན་ཟེར་བའི་འགྲེལ་བ་ཡིན་ཟེར་བ་རེད། དེ་ལྟར་འཆད་པ་དེ་འདྲ་འགྲེལ་བ་བརྒྱབ་པ་ཡིན་ན་འཕགས་པ་ཐོགས་མེད་ཀྱི་འགྲེལ་བ་དང་རྦད་འགལ་གྱི་འདུག་ཟེར་བ་རེད། མདོར་ན་ཐོགས་མེད་ཀྱི་འགྲེལ་བ་བརྒྱབ་སྟངས་མཐུན་གྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན་ཐོགས་མེད་ཀྱིས། འཕགས་པ་ཐོགས་མེད་ཀྱིས་རྒྱུད་བླ་མའི་འགྲེལ་བའི་ནང་ལ་འདི་གསུངས་པ་རེད། དེ་ལ་ལམ་ནི་འདུས་བྱས་ཀྱི་མཚན་ཉིད་དུ་གཏོགས་ལ་ཟེར་ཏེ། སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་ལ་སྒོམ་ལམ་གཉིས་ཡོད་རེད། སྒོམ་ལམ་གཉིས་ཡོད་པའི་ནང་ནས། སྒོམ་ལམ་གཉིས་ཡོད་རེད། དེ་ལ་དེ་སྒོམ་ལམ་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་དང་པོ་ལམ་གྱི་བདེན་པ་ནི་འདུས་བྱས་ཀྱི་མཚན་ཉིད་དུ་གཏོགས་ལ་ཟེར་ན། འདུས་བྱས་རེད་ཞེས་པའི་དོན་དག་རེད། དེ་ལ་ལམ་ནི་ཟེར་དུས། སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་དེ་ལ་སྒོམ་ལམ་གཉིས་ཡོད་རེད། སྒོམ་ལམ་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་ལམ་གྱི་བདེན་པ་དེ་འདུས་བྱས་ཀྱི་མཚན་ཉིད་དུ་གཏོགས་ལ་ཟེར་ན། ལམ་གྱི་བདེན་པ་དེ་འདུས་བྱས་རེད་ཟེར་གྱི་རེད། འདུས་བྱས་ཀྱི་མཚན་ཉིད་དུ་གཏོགས་པ་གང་ཡིན་པ་དེ་འདུས་བྱས་ཡིན་ན་ཟེར་བ་རེད། རྫུན་པ་བསླུ་བའི་ཆོས་ཅན། རྫུན་པ་རེད། བསླུ་བའི་ཆོས་ཅན་རེད་ཟེར་བ་རེད། ད་དེ་ནས་གང་རྫུན་པ་བསླུ་བའི་ཆོས་ཅན་ཟེར་ན། རྫུན་པ་དང་བསླུ་བའི་ཆོས་ཅན་ཡིན་ན་མི་བདེན་པ་ཡིན་པས་ཁྱབ་པ་རེད་ཟེར་བ་རེད། གང་མི་བདེན་པ་ཟེར་ན། མི་བདེན་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་རེད་ཟེར་བ་རེད། གང་མི་རྟག་པ་དེ་ནི། གང་མི་རྟག་པ་ཡིན་ན་ཟེར་ན། མི་རྟག་པ་ཡིན་ན་དེ་ནི་མཐར་ཐུག་པའི་སྐྱབས་གནས་མ་ཡིན་པས་ཁྱབ་པ་རེད་གསུངས་འདུག་ཟེར་བ་རེད། དེ་ཁྱོད་རང་དེ་ལྟར་རྦད་འགལ་གྱི་འདུག་ཟེར་བ་རེད། དེ་ང་རང་ཚོ་མཐར་ཐུག་མཐར་ཐུག་བཤད་འགྲོ་དུས་ད་གིན་ཞུས་པ་ནང་བཞིན་སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར། སྤང་ཕྱིར་ཟེར་བ་དེ་འགྱུར་བ་གཅིག་གི་སྟེང་དུ་སླེབས་འགྲོ་གི་ཡོད་རེད། འགྱུར་བ་ག་འདྲ་འགྲོ་བ་རེད་ཟེར་ན། དེ་ནས་ཐེག་ཆེན་སློབ་པའི་ལམ་བདེན་དེ་ཡར་རྒྱས་འགྲོ་གི་ཡོད་རེད། ད་ལྟ་ཁོ་ཆ་ཚང་ཡར་རྒྱས་འདྲ་བོ་ཕྱིན་ཡོད་མ་རེད། ག་ལེ་ག་ལེ་ཡར་རྒྱས་འགྲོ་དགོས་པ་ཡིན་དུས་ཨ་ནི་མཐར་ཐུག་གི་སྐྱབས་གནས་དེ་ཆགས་ཀྱི་ཡོད་མ་རེད། ཆགས་ཀྱི་ཡར་རྒྱས་འགྲོ་ཚར་ན་ཨ་ནི། ཡར་རྒྱས་འགྲོ་ཚར་ན་དེ་ནི་མཐར་ཐུག་གི་སྐྱབས་གནས་སླེབས་འགྲོ་གི་རེད། ཐེག་ཆེན་སློབ་པའི་ལམ་བདེན་དེ་ཡར་རྒྱས་འགྲོ་བཞིན་པ་རེད། ཡར་རྒྱས་འགྲོ་བཞིན་པ་དེ་དེ་ནི་རྗེས་མ་ཡར་རྒྱས་འགྲོ་ཚར་དུས་དགོས་ཡ་མེད་པ་རེད། འོ་དེ་འདྲ་ཡིན་དུས་ཨ་ནི་སྐྱབས་གནས་ཆགས་ཡོད་མ་རེད་ཟེར། བྱས་ཙང་དེ་ཡིན་དུས་དེ་ལ་ལམ་ནི་ཟེར་དུས། ད་དཀོན་མཆོག་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་གནས་དཀོན་མཆོག་གསུམ་བཞག་གི་ཡོད་རེད། དེའི་ནང་ནས་ཆོས་དཀོན་མཆོག་བཞག་གི་ཡོད་རེད། ཆོས་དཀོན་མཆོག་དེ་ལ་ཨ་ནི་ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས་ཡོད་པའི་ནང་ནས་དང་པོ་ལམ་གྱི་བདེན་པ་ནི་འདུས་བྱས་ཀྱི་མཚན་ཉིད་དུ་གཏོགས་ལ་སྟེ། ཁོ་ཡིན་ན་འདུས་བྱས་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ནི་འདུས་བྱས་ཀྱི་མཚན་ཉིད་དུ་གཏོགས་པ་གང་ཡིན་པ་སྟེ། འདུས་བྱས་ཡིན་ན། རྫུན་པ་བསླུ་བའི་ཆོས་ཅན་ཟེར་ན་རྫུན་པ་རེད། བསླུ་བའི་ཆོས་ཅན་ཡིན་པས་ཁྱབ་པ་རེད་ཟེར་བ་རེད། གང་རྫུན་པ་བསླུ་བའི་ཆོས་ཅན་དེ་ནི་སྟེ། ཨ་ནི་རྫུན་པ་དང་བསླུ་བའི་ཆོས་ཅན་ཡིན་ན། བདེན་མི་བདེན་གཉིས་ཀྱི་ནང་ནས་མི་བདེན་པ་ཡིན་པས་ཁྱབ་པ་རེད་ཟེར་བ་རེད། གང་མི་བདེན་པ་དེ་ནི་དེ་མི་བདེན་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་རེད་ཟེར་བ་རེད། གང་མི་བདེན་མི་རྟག་པ་དེ་ནི་དེ་མི་རྟག་པ་ཡིན་ན་མཐར་ཐུག་གི་སྐྱབས་གནས་མ་ཡིན་པས་ཁྱབ་པ་རེད་ཟེར་བ་རེད། བྱས་ཙང་འགྱུར་བ་འགྲོ་དགོས་ཀྱི་ཡོད་རེད་བ། ཐེག་ཆེན་སློབ་པའི་ལམ་བདེན་དེ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་རེད། ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། ཡར་རྒྱས་འགྲོ་དགོས་པ་ཡིན་དུས་ཡར་རྒྱས་འགྲོ་འགྲོ་ནས་མཐར་ཐུག་སོང་ན་ཨ་ནི་མཐར་ཐུག་སྐྱབས་གནས་ཆགས་འགྲོ་གི་ཡོད་རེད་དེ། དེ་དུས་དེ་ཐེག་ཆེན་སློབ་པའི་ལམ་བདེན་མ་རེད། ཨོ་བྱས་ཙང་དེ་འདྲས་རེད་ཟེར། དེ་དང་ཁྱེད་རང་གཉིས་པའི་རྒྱབ་འགལ་རེད་འདུག་ཟེར་བ་རེད། ད་མདོར་ན། རྦད་དེ་མཐུན་གྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན་འཕགས་པ་ཐོགས་མེད་ཀྱིས་དེ་ནས་ཐེག་ཆེན་སློབ་པའི་ལམ་བདེན་དེ་མཐར་ཐུག་གི་སྐྱབས་གནས་མ་རེད། ག་རེ་ཟེར་ན་རྟོགས་པ་ཡར་རྒྱས་འགྲོ་བཞིན་པའི་སྐབས་རེད་གསུངས་འདུག་ཟེར། ཁྱོད་རང་གིས་ཐེག་ཆེན་སློབ་པའི་ཡེ་ཤེས་ཀྱི་གཟིགས་ངོ་ལ་དྲི་མ་དང་བྲལ་བར་སྣང་ན་ཡང་དོན་དག་ལ་དྲི་མ་མ་བྲལ་བ་ཟེར་མཁན་དེ་ལ་འགྲེལ་པ་རྒྱག་གི་འདུག་དེ་འཕགས་པ་ཐོགས་མེད་ཀྱི་འགྲེལ་པ་རྒྱབ་སྟངས་དང་རྦད་རྒྱབ་འགལ་རེད་ཤག་ཟེར་བ་རེད། རེད། ཞེས་གསུངས་པའི་ཕྱིར་ཊཱི་ཀ་ལས། འདིར་གསུངས། འདི་ཊཱི་ཀ་ཟེར་ན་འདི་རོང་སྟོན་གྱི་དེ་ཚིག་དོན་རབ་གསལ་ཟེར་དགོས། ཡང་འདི་ལ་འདི་ཟེར་དགོས། ཁ་ཅིག་འདི་འདྲ་ལབ་འདུག་ཊཱི་ཀ་ལས་གསུངས་ཡ་འདི་ཊཱི་ཀ་ལས་གསུངས་པ་དེ་ལ་ཁ་ཤས་ཡང་ཐལ་འགྱུར་བཏང་གི་འདུག་ཟེར་བ་རེད། རོང་སྟོན་གྱི་ཊཱི་ཀ་ཚིག་དོན་རབ་གསལ་འདི་གསུངས་པ་རེད། སློབ་པའི་ལམ་བདེན་ཆོས་ཅན། མཐར་ཐུག་གི་སྐྱབས་གནས་དེ་མ་ཡིན་ཏེ། འདུས་བྱས་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཟེར་ན། འདུས་བྱས་བསླུ་བའི་ཆོས་ཅན་ཟེར་ན། འགྱུར་བ་འགྲོ་རྒྱུ་ཡོད་རྒྱུ། དེ་ནས་ཡར་རྒྱས་འགྲོ་ཡས་ཡོད་མཁན་ཟེར་བ་རེད། འདུས་བྱས་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཏེ། ཚིག་ངོ་མ་འདྲ་པོ་བྱས་ན་འདི་རེད། ཊཱི་ཀ་ལས་ཐེག་ཆེན་སློབ་པའི་ལམ་བདེན་ཟེར་ན། ཐེག་ཆེན་སློབ་པའི་ལམ་བདེན་ཟེར་ན། དེ་ནས་མཐོང་ལམ་དང་སྒོམ་ལམ་ཡིན་པའི་ལམ་བདེན་ཟེར་བ་རེད། ཐེག་ཆེན་སློབ་པའི་ལམ་བདེན་ཆོས་ཅན། མཐར་ཐུག་གི་སྐྱབས་གནས་དེ་མ་ཡིན་ཏེ། འདུས་བྱས་ཡིན་པ་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཏེ། རྩ་བ་ཤེས་རབ་ལས། འདུས་བྱས་ཐམས་ཅད་བསླུ་བའི་ཆོས་ཟེར་ན། འདུས་བྱས་ཡིན་ན་བསླུ་བའི་ཆོས་ཅན་ཡིན་པས་ཁྱབ་གསུངས་འདུག་ཟེར་བ་རེད། རྒྱུ་མཚན་དེས་ན་འདུས་བྱས་དེ་དག་ཐམས་ཅད་རྫུན་པ་ཡིན། དེ་འདྲ་ཅིག་འགྲེལ་པ་བརྒྱབ་པ་རེད་ཟེར་བ་རེད། མདོར་ན། འདི་རེད་ག་སོ་རེད། དེ་ནས་འདི་རེད་པ་ག་སོ་རེད། ང་རང་ཚོ་ཚིག་དོན་རབ་གསལ་ལས་འདི་གསུངས་པ་རེད་བ། ཐེག་ཆེན་སློབ་པའི་ལམ་བདེན་དེ་མཐར་ཐུག་གི་སྐྱབས་གནས་མ་རེད། ཁོ་ལ་འགྱུར་བ་ཡོད་རེད་གསུངས་པ་རེད། ཁོ་ལ་འགྱུར་བ་ཡོད་དུས་དེ་ནས་ཁོ་དེ་ནས་དེ་ཕྱིར་བསླུ་བ་ཡོད་བཟོ་རེད། ཁོ་བསླུ་བ་ཡིན་དུས་ཁོ་རྫུན་པ་རེད་ཟེར་བ་རེད། བྱས་དེ་ཡིན་དུས་མཐར་ཐུག་གི་སྐྱབས་ལ་འགྲོ་མ་ཐུབ་རེད་གསུངས་པ་ལ། ཡང་ཁ་ཅིག་གིས་ཊཱི་ཀའི་སྟེང་དུ་རྟགས་གསལ་དེ་འདྲ་བཏང་གི་འདུག་ཟེར་བ་རེད། འོ་ན་གཟུགས་སྐུ་གཉིས་དང་། ཡེ་ཤེས་ཆོས་སྐུ་ཆོས་ཅན། གཏན་གྱི་སྐྱབས་གནས་དེ་མ་ཡིན་པར་ཐལ། འདུས་བྱས་ཡིན་པ་བསླུ་བའི་ཆོས། འདུས་བྱས་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཞེས་བཀག་ནས་ཟེར་བ་རེད། ད་འདི་རེད་བ་ག་སོ་རེད། ད་ལྟ་དེ། ཊཱི་ཀ་ལ་འདི་འདྲ་དངོས་བསྟན་ཙམ་འདི་གསུངས་པ་རེད་བ། ད་ལྟ་དེ། སློབ་པའི་ལམ་བདེན་ཆོས་ཅན། མཐར་ཐུག་གི་སྐྱབས་གནས་མིན་ཏེ། འདུས་བྱས་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཏེ། རྩ་བ་ཤེས་རབ་ལས། འདུས་བྱས་ཐམས་ཅད་བསླུ་བའི་ཆོས། དེ་དག་ཐམས་ཅད་རྫུན་པ་ཡིན་ཞེས་གསུངས་པ་ལ། མཁས་པ་ཁ་ཅིག་གིས་རྟགས་གསལ་འདི་འདྲ་བཏང་གི་འདུག་ཟེར་བ་རེད། འོ་ན་གཟུགས་སྐུ་གཉིས་དང་། དེ་ནས་ལོངས་སྐུ་དང་སྤྲུལ་སྐུ་ཟེར་བ། གཟུགས་སྐུ་གཉིས་དང་། རྟོགས་པ་ཡེ་ཤེས་ཆོས་སྐུ་ཆོས་ཅན། མཐར་ཐུག་གི་སྐྱབས་གནས་མ་ཡིན། མཐར་ཐུག་གི་སྐྱབས་གནས་མ་ཡིན་པ་དེར་ཐལ། འདུས་བྱས་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཞེས་ཊཱི་ཀའི་ལུགས་བཀག་ནས་ཟེར་བ་རེད། ད་ང་རང་ཚོ་འདིར་བ། འགྲེལ་པ་དེ་རྟགས་མ་གྲུབ་ལབ་ནས་འགྲིག་གི་ཡོད་རེད། ག་རེ་ཟེར་ན། དེ་ནས་རྒྱུ་མཚན་འདྲ་པོ་དེ་འདུས་མ་བྱས་ལ་བཤད་ཚུལ་བཞི་བཤད་པའི་སྐབས་ཀྱི་དེ་ནས་འདུས་མ་བྱས་ཀྱི་མཚན་ཉིད་ཚང་འགྲོ་གི་རེད། ཡང་ན་ནི་མ་ཁྱབ་ལབ་ནས་འགྲིག་གི་ཡོད་རེད། དེ་ལ་ཞེས་བཀག་ནས་ཟེར་གི་རེད། ད་ཁོ་རང་གི་ཊཱི་ཀའི་ལུགས་སྲོལ་དེ་བཀག་ནས་ཁོ་རང་དེ་འདྲ་ལབ་གི་འདུག་ཟེར། རང་ལུགས་ལ། སློབ་པའི་ལམ་བདེན་ཆོས། ད་རྟགས་གསལ་བཏང་མཁན་ཁོ་རང་རང་ལུགས་རེད། ང་རང་ཚོ་རང་ལུགས་དེ་མ་རེད་དེ། ད་ལྟ་ཊཱི་ཀའི་སྟེང་དུ་རྟགས་གསལ་བཏང་མཁན་ཁོ་རང་རང་ལུགས་ལ། སློབ་པའི་ལམ་བདེན་ཆོས་ཅན། མཐར་ཐུག་གི་སྐྱབས་གནས་དེ་མ་ཡིན་ཏེ། མཐར་ཐུག་གི་དུས་སུ་མེད་པས། མཐར་ཐུག་གི་དུས་སུ་བསླུ་བ་ཡིན་པའི་ཕྱིར་ཟེར་བ་རེད། ད་ཊཱི་ཀ་ལས་སྡུག་ཏུ་ཞེ་པོ་ཕྱིན་སོང་བ་རེད། གཅིག་རེད། གཉིས་པ་ལ་གོ་བ་འདྲ་པོ་འདྲ་ཕྱོགས་གཅིག་པ་འདྲ་པོ་སླེབས་ཀྱི་ཡོད་རེད། ཁོས་ཟེར་གྱི་ཡོད་རེད། སློབ་པའི་ལམ་བདེན་དེ་མཐར་ཐུག་གི་སྐྱབས་གནས་མ་རེད་ཟེར། ག་རེ་ཟེར་ན། མཐར་ཐུག་གི་དུས་སུ་མེད་པ་ཡིན་དུས། མཐར་ཐུག་གི་དུས་སུ་བསླུ་བ་རེད་ཟེར་བ་རེད། ད་བསླུ་བ་རེད་ཟེར་བ་རེད། བྱས་དེ་རེད། དེ་རེད། རྟགས་མ་གྲུབ་ཟེར་ན་ཟེར་བ་རེད། དེ་རེད་བ། ག་སོ་རེད། སློབ་པའི་ལམ་བདེན་དེ་ཆོས་ཅན། རྩ་བའི་བསམ་བློ་ཏོག་ཙམ་མ་གཏོགས་འདྲ་བོ་འདྲ་བོ་ཡོད་རེད་དེ། གནད་ཁ་ཤས་ཅིག་མ་ཟིན་པ་རེད། བྱས་ཙང་སློབ་པའི་ལམ་བདེན་ཆོས་ཅན། མཐར་ཐུག་གི་སྐྱབས་གནས་དེ་མ་ཡིན་ཏེ། མཐར་ཐུག་གི་དུས་སུ་སློབ་པའི་ལམ་བདེན་དེ་མེད་པས། ཨ་ནི་སློབ་པའི་ལམ་བདེན་དེ་མཐར་ཐུག་གི་དུས་སུ་བསླུ་བ་ཡིན་པའི་ཕྱིར་ཟེར་བ་རེད། རྟགས་དེ་དང་། གལ་སྲིད་ངའི་རྟགས་འདི་ལ་གཞན་གྱིས་རྟགས་མ་གྲུབ་ལབ་ན་ཁོས་རྟགས་སྒྲུབ་ཀྱི་ཡིན་ཟེར་བ་རེད། ཁོས་དེ་ག་སོ་རྟགས་དེ་སྒྲུབ་ཀྱི་ཡིན་ཟེར་བ་རེད། རྟགས་མ་གྲུབ་ཟེར་ན་ཁོས་ད་དེ་རྟགས་སྒྲུབ་པ་རེད། དེའི་དུས་ན་མེད་པར་ཐལ། དེ་ཟེར་དེ་སྒྲ་དང་པོ་དེ་སློབ་པའི་ལམ་བདེན་རེད། སློབ་པའི་ལམ་བདེན་དེ་ཆོས་ཅན། མཐར་ཐུག་དེའི་དུས་ན་མེད་པར་ཐལ། དེ་ནས་སློབ་པའི་ལམ་བདེན་དེ་རང་སྒྲུབ་དུས་ཀྱི་སྐད་ཅིག་གཉིས་པར་ཟེར་ན། ད་སློབ་པའི་ལམ་བདེན་དེ་རང་སྒྲུབ་པའི་དུས་ཀྱི་སྐད་ཅིག་གཉིས་པར་མི་སྡོད་པའི་མི་རྟག་པ་ཡིན་པའི་ཕྱིར་ཟེར་ན། རང་སྒྲུབ་དུས་དེ་སྐད་ཅིག་དང་པོ་རེད། རང་སྐད་ཅིག་དང་པོ་དེ་དེ་ནས་དེ་སྐད་ཅིག་གཉིས་པར་མི་སྡོད་པའི་དེ་ནས་མི་སྡོད་པའི་མི་རྟག་པ་ཡིན་པའི་ཕྱིར་ཟེར། མདོར་ན་དེར་བ་དེ་རེད། ག་སོ་རེད། རང་སྐད་ཅིག་གི་འགག་མཁན་མི་རྟག་པ་ཡིན་པའི་ཕྱིར་ཟེར་བའི་དོན་དག་རེད། དེར་བ་སློབ་པའི་ལམ་བདེན་དེ་ཆོས་ཅན། མཐར་ཐུག་གི་དུས་ན་མེད་པར་ཐལ། སློབ་པའི་ལམ་བདེན་སྐད་ཅིག་དང་པོ་རང་སྒྲུབ་དུས་སྐད་ཅིག་གཉིས་པར། ད་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་མི་སྡོད་པར་འགག་འགྲོ་མཁན་རེད་ཟེར་བ་རེད། མདོར་ན་དེར་བ། དེ་རང་སྒྲུབ་དུས་ཀྱི་སྐད་ཅིག་གཉིས་པར་ཟེར་དུས། དེ་རང་སྒྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་སྡོད་ཟེར་དུས། སློབ་པའི་ལམ་བདེན་དེ། དེ་རང་སྒྲུབ་དུས་ཀྱི་སྐད་ཅིག་སློབ་པའི་ལམ་བདེན་སྐད་ཅིག་དང་པོ་དེ་རང་སྒྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་སྡོད་པའི་མི་རྟག་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་འདྲ་ཅིག་རྟགས་གསལ་བཏང་གི་འདུག་ཟེར་བ་རེད། དེ་ནས་རྣམ་མཁྱེན་དེ་གཅིག་པ་ཅན་ཕར་ལོག་འགྲོ་གི་རེད། རྣམ་མཁྱེན་དེ་ཏག་ཏག་སླེབས་འགྲོ་གི་རེད། རྣམ་མཁྱེན་དེ་སྒང་ལ་རྟགས་གསལ་སླེབས་འགྲོ་གི་ཡོད་རེད། རྣམ་མཁྱེན་དེ་ཡང་དེ་རེད་དེ་རེད། དེ་ཡང་མཐར་ཐུག་སྐྱབས་གནས་མ་ཡིན་པ་ཆགས་འགྲོ་གི་ཡོད་རེད། དེ་རེད། འོ་ན་རྣམ་མཁྱེན་སྐད་ཅིག་དང་པོ་དེ་ཡང་ཆོས་ཅན། མཐར་ཐུག་གི་སྐྱབས་གནས་མ་ཡིན་པར་ཐལ། རྣམ་མཁྱེན་སྐད་ཅིག་དང་པོ་དེ་རྣམ་མཁྱེན་སྐད་ཅིག་གཉིས་པའི་དུས་སུ་མེད་པས། ཨ་ནི་མཐར་ཐུག་གི་དུས་སུ་བསླུ་བ་ཡིན་པའི་ཕྱིར་ཟེར། གཅིག་པ་གཅིག་རྐྱང་ཆགས་པ་རེད། ཁོ་གིས་ཟེར་གྱི་ཡོད་རེད། ག་ཟེར་ན། སློབ་པའི་ལམ་བདེན་དེ་མཐར་ཐུག་གི་དུས་སུ་མེད་པ་ཡིན་དུས་མཐར་ཐུག་གི་དུས་ནི་བསླུ་བ་ཡིན་ཟེར་གྱི་རེད། འོ་ན་རྣམ་མཁྱེན་སྐད་ཅིག་དང་པོ་དེ་རྣམ་མཁྱེན་སྐད་ཅིག་གཉིས་པའི་སྐབས་སུ་མེད་པ་ཡིན་དུས་ཨ་ནི་མཐར་ཐུག་གི་དུས་ལ་བསླུ་བ་རེད། ཆགས་འགྲོ་གི་འདུག་ཟེར་གྱི་རེད། དོན་དག་གཅིག་པ་རེད། ད་ཁོས་གིས་ཟེར་དུས་དེ་ནས་སློབ་པའི་ལམ་བདེན་དེ་མཐར་ཐུག་གི་སྐྱབས་གནས་མ་རེད་ཟེར་གྱི་རེད། ག་རེ་ཟེར་ན། སློབ་པའི་ལམ་བདེན་དེ་མཐར་ཐུག་གི་དུས་སུ་མེད་པ་ཡིན་དུས་སློབ་པའི་ལམ་བདེན་དེ་མཐར་ཐུག་གི་དུས་སུ་བསླུ་གི་འདུག་ཟེར་གྱི་རེད། དེ་འདྲ་ཡིན་ན་རྣམ་མཁྱེན་སྐད་ཅིག་དང་པོ་དེ་རྣམ་མཁྱེན་སྐད་ཅིག་གཉིས་པའི་སྐབས་སུ་མེད་པ་ཡིན་དུས་ཨ་ནི་རྣམ་མཁྱེན་སྐད་ཅིག་དང་པོ་དེ་མཐར་ཐུག་གི་དུས་སུ་བསླུ་བ་ཆགས་འགྲོ་གི་འདུག་བསླུ་བ་ཆགས་ན་རྣམ་མཁྱེན་སྐད་ཅིག་དང་པོ་དེ་མཐར་ཐུག་གི་སྐྱབས་གནས་མ་ཡིན་པ་ཆགས་འགྲོ་གི་རེད་ཟེར་གྱི་རེད། འོ་ན་རྣམ་མཁྱེན་སྐད་ཅིག་དང་པོ་དེ་ཡང་ཆོས་ཅན། མཐར་ཐུག་གི་སྐྱབས་གནས་མ་ཡིན་པར་ཐལ། རྣམ་མཁྱེན་སྐད་ཅིག་དང་པོ་དེ་རྣམ་མཁྱེན་སྐད་ཅིག་གཉིས་པའི་དུས་སུ་མེད་པས་མཐར་ཐུག་གི་ཚུལ་བསླུ་བ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་སོ། གལ་སྲིད་དེ་འདི་ལ་ང་རང་ཚོ་ཐལ་འགྱུར་དེ་ལ་ཁོས་རྟགས་མ་གྲུབ་ཟེར་ན་སྔ་མ་བཞིན་དུ་འགྲེའོ་ཟེར། དེ་རྟགས་སྔ་མ་བཞིན་དུ་སྒྲུབ་དགོས་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། ཨ་ནི། རྣམ་མཁྱེན་སྐད་ཅིག་དང་པོ་དེ་མཐར་ཐུག་དེའི་དུས་ན་མེད་པར་ཐལ། རྣམ་མཁྱེན་སྐད་ཅིག་དང་པོ་དེ་རང་སྒྲུབ་དུས་ཀྱི་སྐད་ཅིག་གཉིས་པར་མི་སྡོད་པའི་མི་རྟག་པ་ཡིན་པའི་ཕྱིར། འཁོར་གསུམ་ཟེར་བ། ཨ་ནི་དེ་འདྲ་ཞིག་སྒྲུབ་དགོས་རེད་ཟེར་བ་རེད། ད་དེ་ནི་རང་ལུགས་ངོ་མ་རེད། ད་ལྟ་བསླུ་བའི་ཆོས་ཅན་ཟེར་དེ་ང་རང་ཚོ་ལུགས། ད་གཞན་ལུགས་འགྲེལ་པ་རྒྱབ་སྟངས། སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཟེར་བའི། དེ་ནི་སྤང་ཕྱིར་ཟེར་བའི་འགྲེལ་པ་རྒྱབ་སྟངས་གཞན་གྱི་འགྲེལ་པ་རྒྱབ་སྟངས་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ད་རང་ལུགས་ནི་ཟེར་བ་རེད། རང་ལུགས་འདིར་ད་སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཟེར་འགྲེལ་པ་རྒྱག་གི་ཡོད་རེད། སློབ་པའི་ལམ་བདེན་དེ་ཆོས་ཅན། མཐར་ཐུག་གི་སྐྱབས་གནས་མ་ཡིན་ཏེ་ཟེར་བ་རེད། མཐར་ཐུག་གི་སྐྱབས་གནས་དེ་མ་ཡིན་ཏེ། དག་པ་གཉིས་ལྡན་གྱི་འགོག་བདེན་དང་དབྱེར་མེད་ཀྱི་ཡོན་ཏན་མ་ཐོབ་པས་ཟེར་བ་རེད། འདི་དེ་རེད། དེ་ནས་སློབ་པའི་ལམ་བདེན་དེ་ཆོས་ཅན། མཐར་ཐུག་གི་སྐྱབས་གནས་དེ་མ་ཡིན་ཏེ། སློབ་པའི་ལམ་བདེན་ཁྱོད་དག་པ་གཉིས་ལྡན་གྱི་འགོག་བདེན་དང་དབྱེར་མེད་པའི་ཡོན་ཏན་མ་ཐོབ་པ་ཡིན་དུས། ཨ་ནི་སློབ་པའི་ལམ་བདེན་ཁྱོད་འདུས་བྱས་བསླུ་བའི་ཆོས་ཅན་ཏེ། ད་དུང་རྟོགས་པ་ཡར་རྒྱས་འགྲོ་དགོས་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་འདུག་སེ་འགྲེལ་པ་རྒྱག་པ་རེད་ཟེར་བ་རེད། མདོར་ན་དེ་རེད། འདུས་བྱས་བསླུ་བའི་ཆོས་ཅན་ཟེར་ན་ཡར་རྒྱས་འགྲོ་དགོས་མཁན་གྱི་དངོས་པོ་ཟེར་བ་རེད། ད་དེ། དག་པ་གཉིས་ལྡན་གྱི་འགོག་བདེན་དང་དབྱེར་མེད་ཆགས་སོང་ན། དེ་ནས་དེ་རྟོགས་པ་ཡར་རྒྱས་འགྲོ་ཚར་བ་རེད། ད་བྱས་ཙང་སློབ་པའི་ལམ་བདེན་དེ་དག་པ་གཉིས་ལྡན་གྱི་འགོག་བདེན། དག་པ་གཉིས་ལྡན་གྱི་འགོག་བདེན་མཐར་ཐུག་དག་པ་གཉིས་ལྡན་གྱི་འགོག་བདེན་དང་དབྱེར་མེད་ཆགས་ཡོད་མ་རེད། འགོག་ལམ་སོ་སོས་བཤད་པའི་སྐབས་རེད། བྱས་ཙང་དེ་ཡིན་དུས་སློབ་པའི་ལམ་བདེན་དེ་དག་པ་གཉིས་ལྡན་གྱི་འགོག་བདེན་དང་དབྱེར་མེད་པའི་ཡོན་ཏན་མ་ཐོབ་པ་ཡིན་དུས། སློབ་པའི་ལམ་བདེན་དེ་ འདུ་བྱེད་བསླུ་བའི་ཆོས་ཅན་ཏེ། ད་དུང་རྟོགས་པ་ཡར་རྒྱས་འགྲོ་དགོས་མཁན་གྱི་དངོས་པོ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་འགྲེལ་པ་འདུག་སེ་རྒྱག་པ་རེད་ཟེར་བ་རེད། ཡང་རྒྱུད་བླ་མའི་སྐབས་སུ་སྐབས་འདིར་འདུ་བྱེད་སུ་མཚོན་པར་བྱེད་པའི་མཚན་ཉིད་ཟེར་ན། འདུ་བྱེད་སུ་མཚོན་པར་བྱེད་པའི་མཚན་ཉིད་ཟེར་ན་འདུ་བྱེད་སྒྲུབ་པའི་སྒྲུབ་བྱེད་རེད། ད་ཆོས་གང་ཡིན་ནའི་འདུ་བྱེད་ཡིན་པར་སྒྲུབ་པ་ལ་སྐྱེ་རྒ་ན་འཆི་གསུངས་པ་རེད་ཟེར་བ་རེད། སྐབས་འདིར་འདུ་བྱེད་མཚོན་པར་བྱེད་པ་ཟེར་ན་འདུ་བྱེད་སྒྲུབ་པར་བྱེད་པའི་ཨ་ནི་མཚན་ཉིད་ལ་སྐྱེ་རྒ་ན་འཆི་བཞི་གསུངས་པ་རེད་ཟེར་བ་རེད། དེ་ལྟ་བུའི་འདུ་བྱེད་མཚོན་པར་བྱེད་པའི་མཚན་ཉིད་སྐྱེ་རྒ་ན་འཆི་བཞི་ལ་གསུངས་པ་དེ་ལ་ཡང་རིགས་མ་འདྲ་བ་གཉིས་ཡོད་རེད་ཟེར། འདུ་བྱེད་ཡིན་པར་མཚོན་བྱེད། སྐྱེ་རྒ་ན་འཆི་དེ་སོ་སྐྱེའི་རྒྱུད་ལ་ཡོད་པ་གཅིག་བྱས། དེ་ནས་འདུ་བྱེད་ཀྱི་མཚན་ཉིད་ལབ་ནའི་འགྲིག་གི་རེད། མདོར་ན་འདུ་བྱེད་མཚོན་པར་བྱེད་པའི་མཚན་ཉིད་ལབ་ནའི་རེད། འདུ་བྱེད་ཀྱི་མཚན་ཉིད་རེད། ཨ་ནི་འདུ་བྱེད་ཀྱི་མཚན་ཉིད་དེ་ལ་རིགས་གཉིས་གསུངས་པ་རེད་ཟེར་བ་རེད། སོ་སྐྱེའི་རྒྱུད་ལ་ཡོད་པའི་འདུ་བྱེད་ཀྱི་མཚན་ཉིད་སྐྱེ་རྒ་ན་འཆི་བཞི་བྱས། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་འདུ་བྱེད་ཀྱི་མཚན་ཉིད་སྐྱེ་རྒ་ན་འཆི་བཞི་བྱས་གཉིས་ཡོད་པ་ལས། དང་པོ་སོ་སྐྱེའི་རྒྱུད་ལ་ཡོད་པའི་འདུ་བྱེད་ཀྱི་མཚན་ཉིད་སྐྱེ་རྒ་ན་འཆི་དེ་ནི་བྱང་སེམས་འཕགས་པས་སྤངས་ཚར་བ་རེད་ཟེར་བ་རེད། ཁོ་ཆོས་ཉིད་སྤྲོས་བྲལ་དངོས་སུ་མཐོང་ཚར་བ་དུས། དེ་ནས་ཇི་བཞིན་ཡང་དག་མཐོང་བའི་ཕྱིར་ཟེར་བའི་སྐབས་སུ་སྤངས་ཚར་བ་རེད། ག་རེ་ཟེར་ན་བྱང་སེམས་འཕགས་པ་དེ། བྱང་སེམས་མཐོང་ལམ་སྐད་ཅིག་དང་པོའི་སྐབས་སུ་ཆོས་ཉིད་སྤྲོས་བྲལ་མངོན་སུམ་དུ་མཐོང་དུས། ཨ་ནི་རང་དབང་མེད་པར་འཁོར་བ་ལ་སྐྱེད་པར་བྱེད་མཁན་གྱི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་སྤངས་ཚར་བ་རེད། བྱས་ཙང་དེ་ཡིན་དུས་ད་སོ་སོའི་སྐྱེ་བོ་རྒྱུད་ལ་ཡོད་པའི་འདུ་བྱེད་ཀྱི་མཚན་ཉིད་སྐྱེ་རྒ་ན་འཆི་བཞི་པོ་དེ་ནི་བྱང་སེམས་འཕགས་པས་སྤངས་ཚར་བ་རེད་ཟེར། འདི་ཙམ་ལ་བསམ་བློ་བཏང་ན། བསམ་བློ་བཏང་ནས་བཤད་ན་བྱང་སེམས་འཕགས་པ་དེ་འདུས་མ་བྱས་ཆགས་འགྲོ་གི་ཡོད་རེད། ཕྱི་མ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་སྐྱེ་རྒ་ན་འཆི། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་འདུ་བྱེད་ཀྱི་མཚན་ཉིད་སྐྱེ་རྒ་ན་འཆི་ཟེར་མཁན་དེ་ནི་ཟེར་བ་རེད། ཨ་ནི་རྫོགས་པའི་སངས་རྒྱས་ཀྱིས་སྤངས་པ་རེད། བྱས་ཙང་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་འདུ་བྱེད་ཀྱི་མཚན་ཉིད་སྐྱེ་རྒ་ན་འཆི་དེ་ལྟ་བུ། དེ་ལྟ་བུའི་འདུ་བྱེད་མིན་པ། དེ་ལྟ་བུའི་འདུས་མ་བྱས་ཡིན་པའི་དོན་དེ་རྟོགས་པར་འདོད་ན་ཁོ་བོ་ལ་དྲི་བར་བྱའོ་གསུངས། དེ་ཀུན་མཁྱེན་ཁོ་རང་ལ་དྲིས་ཤོག་གསུངས་པ་རེད། ད་འདི་བཤད་དུས་འདུས་མ་བྱས་གཉིས་བཤད་པ་རེད་བ། དེ་རེད། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་འདུ་བྱེད་ཀྱི་མཚན་ཉིད་སྐྱེ་རྒ་ན་འཆི་ཟེར་མཁན་དེ་རྫོགས་པའི་སངས་རྒྱས་སྤངས་ཚར་བ་རེད་ཟེར། འདི་ཚོའི་ཐོག་ནས་རྫོགས་པའི་སངས་རྒྱས་དེ་འདུས་མ་བྱས་བཞག་གི་ཡོད་རེད། བཞག་པ་ཡིན་དུས་དེ་འདྲའི་གི་འདུས་མ་བྱས་སྐོར་དྲི་འདོད་ཡོད་ན་ཀུན་མཁྱེན་ཁོང་ལ་དྲིས་ཤོག་གསུངས་པ་རེད། མདོར་ན། ཕྱི་མ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་འདུ་བྱེད་ཀྱི་མཚན་ཉིད་སྐྱེ་རྒ་ན་འཆི་ནི་རྫོགས་པའི་སངས་རྒྱས་ཀྱིས་སྤངས་ཟིན་པ་ཡིན་པས། དེ་ལྟ་བུའི་འདུ་བྱེད་མིན་པ་སྟེ། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་འདུ་བྱེད་ཀྱི་མཚན་ཉིད་སྐྱེ་རྒ་ན་འཆི་མེད་པ་ཡིན་དུས་དེ་ལྟ་བུའི་འདུ་བྱེད་མིན་པ། འདུས་མ་བྱས་ཡིན་མཁན་གྱི་དོན་དེ་རྟོགས་པར་འདོད་ཅིང་ཤེས་པར་འདོད་ན་ཀུན་མཁྱེན་ཁོ་བོ་ལ་དྲི་བར་བྱའོ་ཟེར་བ་རེད། ད་འདིའི་སྐོར་འོག་ལ་ཡང་ཐོན་གྱི་རེད་དེ། དེ་གཙོ་ཆེ་ཤོས་དེ་དེ་ནས་ཐོན་གྱི་འདུག་བ། ང་ཚོ་རྒྱུད་བླ་མ་ནས་དེར་འདུས། མདོར་ན་འདུས་མ་བྱས་ལ་ཁ་སང་དེ་ནས་ཁ་ཤས་བྱུང་སོང་། རྒྱུ་རྐྱེན་གྱིས་བསྐྱེད་པ་གཅིག་བྱས། ལས་ཉོན་གྱིས་བསྐྱེད་པ་འདྲ་བོ། ཨ་ནི་ད་འདྲ་ཞིག་དེ་ནས་བསམ་གྱིས་མི་ཁྱབ་འཆི་འཕོ་བ་དང་སྐྱེ་བ་ལྟ་བུའི་སྐྱེ་འགག་སྣང་བ་ལྟ་བུའི་འདུས་མ་བྱས་བཞི་བཞག་སོང་བ། དེ་ཚོའི་སྐོར་ནས་བཤད་འགྲོ་གི། འདུས་མ་བྱས་བཞི་ཟེར་ཅིང་། ད་རྫོགས་པའི་སངས་རྒྱས་དེ། ད་ལྟ་དེ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་སྐྱེ་རྒ་ན་འཆི་བཞི་དང་བྲལ་བའི་དབང་དུ་བྱས་ན་རྫོགས་པའི་སངས་རྒྱས་དེ་ཡང་འདུས་མ་བྱས་རེད་ཡོད་རེད། ཡང་མཚམས་མཚམས་ལ་གདུལ་བྱ་ལ་སྐྱེ་འགག་ཏུ་སྣང་གི་ཡོད་རེད། དེ་དུས་འདུས་བྱས་རེད། ཡང་མཚམས་མཚམས་ལ་གདུལ་བྱ་ལ་སྐྱེ་འགག་ཏུ་སྣང་གི་ཡོད་མ་རེད། དེ་ནས་འདུས་མ་བྱས་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། ད་འདི་བར་དུ་སྤང་ཕྱིར་བསླུ་བའི་ཆོས་ཅན་ཕྱིར་ཟེར་འདི་འགྲེལ་པ་བརྒྱབ་ཚར། ད་མེད་ཕྱིར་ཞེས་པའི་དོན་དང་མེད་ཕྱིར་འཇིག་དང་བཅས་པའི་མེད་ཕྱིར་ཞེས་པའི་དོན་ལ་ཟེར་བ་རེད། མེད་ཕྱིར་ཟེར་བའི་འགྲེལ་པ་རྒྱག་དགོས། སློབ་པའི་འགོག་བདེན་ཆོས་ཅན། ཐེག་ཆེན་སློབ་པའི་འགོག་བདེན་དེ་ཆོས་ཅན་ཟེར་བ་རེད། ད་ཁ་སང་བཤད་དེ་རེད། འགོག་བདེན་དེ་རེད། ཁ་སང་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་གནས་དཀོན་མཆོག་གསུམ་གྱི་ནང་གསེས་ཀྱི་འགོག་བདེན་དེ་རེད། ཐེག་ཆེན་སློབ་པའི་འགོག་བདེན་ཆོས་ཅན། གཏན་གྱི་སྐྱབས་གནས་དེ་མ་ཡིན་ཏེ། ལམ་བདེན་དང་དབྱེར་མེད་པའི་ཡོན་ཏན་མ་ཐོབ་པས་ཟེར་བ་རེད། ལམ་བདེན་དང་དབྱེར་མེད་པའི་ཡོན་ཏན་ཐོབ་ན་མཐར་ཐུག་གི་སྐྱབས་གནས་ཆགས་འགྲོ་གི་ཡོད་རེད། བྱས་ཙང་ལམ་བདེན་དང་དབྱེར་མེད་པའི་ཡོན་ཏན་མ་ཐོབ་པས། བྱས་ཙང་དེ་ནས་རང་རྒྱུད་བར་ཆད་མེད་ལམ་གྱི་ངོ་སྐལ་གྱི་དྲི་མ་མེད་པ་ཙམ་གྱིས་རབ་ཏུ་ཕྱེ་བ་ཡིན་པ་སྟེ། ཨ་ནི་རང་གི་ངོ་སྐལ་གྱི་སྤང་བྱ་སྤངས་པ་ཙམ་གྱི་ཐོག་ནས་བཞག་བཞག་པ་ཙམ་རེད་ཟེར་བ་རེད། འདི་ནི་འགོག་བདེན་རང་གི་རྒྱུ། བར་ཆད་མེད་ལམ་གྱིས་སྤང་བྱ་ངོ་སྐལ་གྱི་དྲི་མ་མེད་པའི་སྒོ་ནས་རབ་ཏུ་ཕྱེ་བ་དེ་བཞག་པ་ཙམ་ཡིན་པའི་ཕྱིར་ཟེར་བ་རེད། མདོར་ན་ཚིག་བསྡུས་ན་རང་རྒྱུད་བར་ཆད་མེད་ལམ་གྱིས་རང་གི་ངོ་སྐལ་གྱི་དྲི་མས་རབ་ཏུ་ཕྱེ་བ་ཙམ་སྟེ། རང་གི་ངོ་སྐལ་གྱི་དྲི་མ་མེད་པ་ཙམ་གྱི་ཐོག་ནས་བཞག་བཞག་པའི་འགོག་བདེན་རེད་ཟེར་བ་རེད། བྱས་ཙང་དེའི་དོན་མེད་ཕྱིར་འཇིགས་དང་བཅས་པའི་ཕྱིར་ཟེར་ན་མེད་ཟེར་ན། ཐེག་ཆེན་སློབ་པའི་རྒྱུད་ཀྱི་འགོག་བདེན་དེ། དེ་ནི་འགོག་ལམ་དབྱེར་མེད་ཆགས་མེད་པ་ཡིན་དུས། བར་རང་གི་ངོ་སྐལ་གྱི་སྤང་བྱ་མེད་པ་ཙམ་གྱི་ལྡོག་པ་ནས་བཞག་བཞག་པ་ཙམ་ཡིན་དུས་ཨ་ནི་མཐར་ཐུག་གི་སྐྱབས་གནས་ཆགས་ཡོད་མ་རེད་ཟེར་བ་རེད། ད་དེ་མེད་ཕྱིར་ཟེར་བ་རེད། མེད་ཟེར་དུས་འདི་རེད། མེད་རང་གི་ངོ་སྐལ་གྱི་དྲི་མ་མེད་པ་ཙམ། འགོག་ལམ་བདེན་དང་དབྱེར་མེད། ལམ་བདེན་དང་དབྱེར་མེད་པའི་ཡོན་ཏན་ཐོབ་ན་དེ་ནི་དྲི་མ་མེད་པ་ཙམ་གྱི་ཐོག་ནས་ཤེས་ཐུབ་ཀྱི་ཡོད་མ་རེད། ད་འདི་འདི་རེད་བ། ག་སོ་རེད། ལམ་བདེན་དང་དབྱེར་མེད་པའི་ཡོན་ཏན་མ་ཐོབ། དེ་ཡིན་དུས་ག་ལ་རང་གི་ངོ་སྐལ་གྱི་དྲི་མ་མེད་པ་ཙམ་གྱི་ཐོག་ནས་བཞག་པ་ཡིན་དུས་མེད་ཕྱིར་ལབ་པ་རེད་ཟེར་བ་རེད། ད་འཇིགས་དང་བཅས་ཟེར་ཏེ་འཇིགས་དང་འཇིགས་ཟེར་ན་ཞེད་སྣང་རེད། ཞེད་སྣང་ཟེར་དུས་ཤེས་སྒྲིབ་ཀྱི་ཞེད་སྣང་ཡོད་རེད་ཟེར་བའི་དོན་དག་རེད། འཇིགས་དང་བཅས་པའི་ཕྱིར་ཞེས་པའི་དོན་ལ། བྱང་སེམས་འཕགས་པ་ཆོས་ཅན། ད་འདི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་གནས་དཀོན་མཆོག་གསུམ་ཡོད་པའི་ནང་ནས་དགེ་འདུན་དཀོན་མཆོག་དེ་རེད། ཨ་ནི་བྱང་སེམས་འཕགས་པ་ཆོས་ཅན། མཐར་ཐུག་གི་སྐྱབས་གནས་མ་ཡིན་ཏེ། ཤེས་སྒྲིབ་ཀྱི་འཇིགས་པ་དང་བཅས་པའི་ཕྱིར། ཁོ་ལ་ཤེས་སྒྲིབ་ཀྱི་ཞེད་སྣང་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྫོགས་པའི་སངས་རྒྱས་ལ་ཤེས་སྒྲིབ་ཀྱི་ཞེད་སྣང་ཡོད་མ་རེད། རྫོགས་པའི་སངས་རྒྱས་ལ་ཤེས་སྒྲིབ་ཀྱི་ཞེད་སྣང་མེད་དུས་ཨ་ནི་མཐར་ཐུག་གི་སྐྱབས་གནས་ཆགས་སོང་བ་རེད། རྫོགས་པའི་སངས་རྒྱས་དེ་རྟོགས་པ་མཐར་ཐུག་སོང་བ་རེད། བྱས་ཙང་དེ་ནི་ཡར་རྒྱས་འགྲོ་དགོས་ཀྱི་ཡོད་མ་རེད། དེ་ནི་རྫོགས་པའི་སངས་རྒྱས་དེ་དེ་རེད་བ། ག་སོ་རེད། དེ་ནི་འགོག་ལམ་དབྱེར་མེད་དུ་གྱུར་སོང་བ་རེད། བྱས་ཙང་དེ་ཡིན་དུས་དེ་ནི་རང་གི་ངོ་སྐལ་གྱི་དྲི་མ་མེད་པ་ཙམ་གྱི་ཐོག་ནས་བཞག་ཐུབ་ཀྱི་ཡོད་མ་རེད། དེ་འདྲ་རེད་ཟེར་བ་རེད། བྱས་ཙང་འདི་རེད། ད་ཚིགས་སུ་བཅད་པ་ཕྱི་མའི་དོན་ཟེར་ན། དམ་པའི་དོན་དུ་འགྲོ་བ་ཡི། སྐྱབས་ནི་སངས་རྒྱས་ཉག་གཅིག་ཐུབ་པ་ཆོས་ཀྱི་སྐུ་ཅན་གྱི། ཚོགས་ཀྱང་དེ་ཡི་མཐར་ཐུག་ཅིང་། ཞེས་པའི་ཚིགས་བཅད་ཕྱི་མའི་དོན་ནི་རྟོགས་པར་སླའོ། གོ་བདེ་པོ་རེད། འདི་བཤད་ཀྱི་མིན་ཟེར་བ་རེད། ད་འདི་དེ་དཔེ་བདེ་པོ་འདུག་ད་འདི་དེ་ག་དུས་ཡིན་ན་ཡང་གོ་གི་རེད། ཀུན་མཁྱེན་རོང་སྟོན་ཆེན་པོའི་རྒྱུད་བླ་མའི་འགྲེལ་པ། རྒྱུད་བླ་མའི་རྩ་བ་བཤད་པའི་སྐབས་སུ་ཡང་འདི་ངེས་པར་དུ་གསལ་བྱེད་ལ་ཁྲིད་དགོས་རེད། གོ་བདེ་པོ་རེད། ད་དེ་རེད། དེ་ནས་གཞལ་ཡས་སྤྱན་དང་རྣམ་པར་སྨིན་པ་ལས་བྱུང་བ་ལྷའི་དང་ཞེས་པའི་སྐབས་སུ་ད་སྤྱན་ལྔ་གི་མཐའ་གཅིག་དགོས་རེད། གཞལ་ཡས་སྤྱན་དང་རྣམ་པར་སྨིན་པ་ལས་བྱུང་བའི་ལྷའི་སྤྱན་དང་ཞེས་པའི་སྐབས་སུ་སྤྱན་ལྔ་གི་རྒྱུ་ངོས་བཟུང་བ། སྤྱན་ལྔ་གི་ངོ་བོ་ངོས་བཟུང་བ། སྤྱན་ལྔ་གི་ས་མཚམས་ངོས་བཟུང་གསུམ་ཡོད་པའི་ནང་ན་དང་པོ་དེ་ནི་རྒྱུ་རེད། རྒྱུ་ལ་ཐུན་མོང་གི་རྒྱུ་དང་དེ་ནི་ཐུན་མོང་མ་ཡིན་པའི་རྒྱུ་གཉིས་ཡོད་རེད། དང་པོ་ཐུན་མོང་གི་སྤྱན་ལྔ་ཆར་གྱི་ཐུན་མོང་གི་རྒྱུ་རེད། ཕར་ཕྱིན་དྲུག་རེད་ཟེར་བ་རེད། སྤྱན་ལྔ་གི་ཐུན་མོང་གི་རྒྱུ་དེ་ཕར་ཕྱིན་དྲུག་གི་ཉམས་ལེན་དེ་རེད། བྱས་ཙང་། ཐུན་མོང་གི་སྤྱན་ལྔ་གི་ཐུན་མོང་གི་རྒྱུ་དེ་ཕར་ཕྱིན་དྲུག་གི་ཉམས་ལེན་དེ་རེད་ཟེར། དེ་འདྲ་ཡིན་པ་ཡང་ཤེར་ཕྱིན་གྱི་མདོ་ལས། མིག་ལྔ་ཐོབ་པར་འདོད། མིག་ཟེར་ན་སྤྱན་རེད། མིག་སྟེ་སྤྱན་ལྔ་ཐོབ་པར་འདོད་པ་དང་། ཐོབ་སྦྱང་བར་འདོད་པ་དང་ཐོབ་ཚར་བ་དང་ཡར་རྒྱས་གཏོང་བར་འདོད་པ་ཡིན་ན། ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པར་བྱའོ། ཕར་ཕྱིན་དྲུག་ལ་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། རྩ་བའི་སྤྱན་ལྔ་གི་ཡོན་ཏན་ཐོབ་འདོད་པ་ཡིན་ན་ཡང་ཕར་ཕྱིན་དྲུག་ལ་ཉམས་ལེན་བྱེད། སྤྱན་ལྔ་དེ་ཡར་རྒྱས་གཏོང་དགོས་འདོད་ན་ཡང་ཕར་ཕྱིན་དྲུག་ལ་ཉམས་ལེན་བྱེད་ཟེར་བ་རེད། བྱས་ཙང་མིག་སྟེ་སྤྱན་ལྔ་ཐོབ་པར་འདོད་པ་ཡིན་ན། དེ་ནི་ཕར་ཕྱིན་དྲུག་ལ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སྦྱང་བར་ཏེ་སྤྱན་ལྔ་ཐོབ་ཚར་ནས་ཡང་ཡར་རྒྱས་གཏོང་འདོད་ཡོད་པ་ཡིན་ན་ཡང་ཕར་ཕྱིན་དྲུག་ལ་བསླབ་པར་བྱའོ་ཟེར་བ་རེད། འདི་ཐུན་མོང་གི་རྒྱུ་རེད་ཟེར་བ་རེད། སོ་སོའི་རྒྱུ་ད་ཐུན་མོང་མ་ཡིན་པའི་རྒྱུ་རེད། སྤྱན་ལྔ་སོ་སོའི་རྒྱུ་ཐུན་མོང་མ་ཡིན་པའི་རྒྱུ་དེ། དང་པོ་དེ་ག་རེ། བསམ་གཏན་གྱི་རང་བཞིན་གྱིས་སྦྱངས་པའི་དབང་པོ་གཟུགས་ཅན་པ་སྟེ། དེ་ནས་བསམ་གཏན་ལས་བྱུང་བའི་དབང་པོ་གཟུགས་ཅན་པ་སྟེ། བསམ་གཏན་གྱི་རང་བཞིན་གྱིས་སྦྱངས་པའི་དབང་པོ་གཟུགས་ཅན་པ་སྟེ། བསམ་གཏན་ལ་བརྟེན་ནས་བྱུང་བའི་དབང་པོ་གཟུགས་ཅན་པ་དེ་ཤའི་སྤྱན་གྱི་རྒྱུ་རེད་ཟེར་བ་རེད། དེ་ནས་མར་མེ་སོགས་སྦྱིན་པའི་དགེ་བའི་ལས་ཟེར་ན། དེ་ནས་སྐྱེ་བ་སྔ་མ་ལ་ཡང་ན་ཚེ་འདི་ལ་མར་མེ་སོགས་གཞན་ལ་སྦྱིན་པའི་དགེ་བའི་ལས་དེ་ལྷ་ཡི་སྤྱན་གྱི་རྒྱུ་རེད་ཟེར་བ་རེད། ཨ་ནི་རང་བཞིན་མེད་པར་རྟོགས་པའི་ཐོས་བསམ་སྒོམ་གསུམ་ཤེས་རབ་ཟེར་དུས། བདག་མེད་རྟོགས་པའི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ། དེ་ནི་ཤེས་རབ་ཀྱི་སྤྱན་གྱི་རྒྱུ་དང་ཆོས་ཀྱི་སྤྱན་གྱི་རྒྱུ་རེད་ཟེར་བ་རེད། ཨ་ནི་ད་ལྟ་བསམ་གཏན་གྱི་ད་ལྟ་དེ་བསམ་གཏན་གྱི་ ཕར་ཕྱིན་གྱི་དགེ་བ་དང་ཤེས་རབ་ཀྱི་ཕར་ཕྱིན་དགེ་བ་དེ་ཡེ་ཤེས་ཚོགས་རེད། དེ་འདྲའི་ཡེ་ཤེས་ཚོགས་དེ་སངས་རྒྱས་ཀྱི་སྤྱན་གྱི་རྒྱུ་རེད་ཟེར་བ་རེད། བྱས་ཙང་ཐུན་མོང་མ་ཡིན་པའི་སོ་སོའི་རྒྱུ་བཤད་པ་རེད། ད་གཉིས་པ་ངོ་བོ་བཞག་པ་ལ་ད་དེ་མཚན་ཉིད་རེད། ངོ་བོ་བཞག་པ་ལ་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་པའི་ནང་ན་དང་པོ་ཨ་ནི་གཞན་ལུགས་དགག་པ་རེད། མཁས་པ་ཁ་ཅིག་གིས་ཨ་ནི་སྤྱན་ལྔ་གི་མཚན་ཉིད་འདི་འདྲ་ཞིག་འདུག་ཟེར། དང་པོ་དེ་ནི་ཤའི་སྤྱན་གྱི་མཚན་ཉིད་རེད། བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་དཔག་ཚད་100་ནས་3000་ཚུན་ཆད་མཐོང་བའི་ཡུལ་ཅན་ཟེར་བ་རེད། ད་འདི་གི་ཁྱབ་ཆེ་སོང་། མངོན་ཤེས་དེ་ལ་ཁྱབ་སོང་རེད། ག་རེ་ཟེར་ན་འདི་ཟེར་དགོས་རེད། བདག་རྐྱེན་དེ་དབང་པོ་གཟུགས་ཅན་པ་ཡིན་པ། དེ་ནས་ཡུལ་དཔག་ཚད་100་ནས་3000་གྱི་འཇིག་རྟེན་གྱི་བར་དུ་མཐོང་ཐུབ་མཁན་དེ་འདྲ་དེ། དེ་འདྲ་མཐོང་མཁན་གྱི་དེ་ནས་ག་སོ་རེད། དེ་འདྲ་མཐོང་མཁན་གྱི་ཡུལ་ཅན་དེ། དེ་ནི་ཤའི་སྤྱན་ཡིན་ཟེར་བ། མདོར་ན་ཤའི་སྤྱན་ཟེར་དུས་ཁོ་གི་3000་ཟེར་ན་དེ་རེད། དཔག་ཚད་100་གི་ནང་གི་ད་ཆོས་གང་དག་གི་3000་ཟེར་ན། དེ་ནི་གླིང་བཞི་བྱེ་བ་ཕྲག་བརྒྱ། ཟླ་བ་བྱེ་བ་ཕྲག་བརྒྱ། ནི་རི་རབ་བྱེ་བ་ཕྲག་བརྒྱ་ལ་སོགས་པ་དེ་ཚོ་ལ་ཟེར་གྱི་ཡོད་རེད། 3000་གྱི་འཇིག་རྟེན་རེད། མདོར་ན། དེ་ནས་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་ཟེར། བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས། དེ་ནས་ཡུལ་ཅན་རང་གི་ཡུལ་དཔག་ཚད་100་ནས་བཟུང་ནས་3000་གྱི་འཇིག་རྟེན་བར་དུ། གཟུགས་ལ་སོགས་པའི་ཆོས་གང་དང་གང་ཡོད་པ། གཟུགས་ལ་སོགས་པ་གང་དང་གང་ཡོད་པ་མཐོང་མཁན་གྱི་ཡུལ་ཅན་དེ། དེ་ནས་ཤའི་སྤྱན་ཡིན་ཟེར་དགོས་རེད། མདོར་ན་ཤའི་སྤྱན་ཟེར་ན་ཁོ་གི་ཟེར་དུས་བདག་རྐྱེན་དེ་དབང་པོ་གཟུགས་ཅན་པ་ཡིན་ཟེར་དགོས་རེད། མཐོང་ཡག་གི་གཟུགས་དེ་དཔག་ཚད་100་གི་དེ་ནས་ནང་ཚུད་ལ་གཟུགས་ག་རེ་ཡོད་ན་དེ་ཚོ་ཡང་མཐོང་གི་རེད་ལ། དེ་ནས་བརྒལ་ནས་3000་གྱི་འཇིག་རྟེན་གྱི་ནང་ལ་ཡོད་པའི་གཟུགས་གང་ཡིན་པ་མཐོང་མཁན་གྱི་ཡུལ་ཅན་གཅིག་ལ་དེ་ནས་ཤའི་སྤྱན་ཟེར་གྱི་ཡོད་ཟེར་དགོས་རེད། ད་འདི་རེད། དེ་ནས་ད་དེ་ནས་ལྷའི་སྤྱན་གྱི་མཚན་ཉིད། བདག་རྐྱེན་བསམ་གཏན་ལ་བརྟེན་ནས། བདག་རྐྱེན་བསམ་གཏན་ལ་བརྟེན་ནས་སེམས་ཅན་ཐམས་ཅད་འཆི་འཕོ་བ་དང་སྐྱེ་བ་མཐོང་བའི་ཡུལ་ཅན་ཟེར་དུས། ཡང་བདག་རྐྱེན་བསམ་གཏན་ལ་བརྟེན་ནས་སེམས་ཅན་ཐམས་ཅད་འདི་ནས་འཆི་བར་དོར་འཕོ། ཨ་ནི་གཞན་དུ་སྐྱེ་བ་ལྟ་བུའི་མཐོང་མཁན་གྱི་ཡུལ་ཅན་དེ་རེད། མདོར་ན་དེ་རེད་བ། ཁ་སོ་རེད། བདག་རྐྱེན་བསམ་གཏན་ལ་བརྟེན་ནས་ཨ་ནི་སེམས་ཅན་གཅིག་འདི་ནས་སེམས་ཅན་ཐམས་ཅད་འཛམ་བུ་གླིང་འདི་ནས་འཆི་བར་དོ་ལ་འཕོ། ཨ་ནི་གླིང་གཞན་དུ་སྐྱེ་བ་ལྟ་བུ་ཚང་མ་མཐོང་མཁན་གྱི་ཡུལ་ཅན་དེ་ཨ་ནི་ཤའི་སྤྱན་གྱི་མཚན་ཉིད་ཡིན་ཟེར་དགོས་རེད། ད་དེ་ནི་དེ་རེད་བ། ཁ་སོ་རེད། ཤེས་རབ་ཀྱི་སྤྱན་གྱི་མཚན་ཉིད། ཆོས་ཐམས་ཅད་ལ་བདག་གཉིས་ཀྱི་མཚན་མར་རྣམ་པར་མི་རྟོག་པའི་ཡུལ་ཅན་ཏེ། ཆོས་ཐམས་ཅད་ལ་བདག་གཉིས་མ་གྲུབ་པར་རྟོགས་པའི་ཡུལ་ཅན་དེ། དེ་ནི་དེ་ཡིན་ཟེར་བ་རེད། ཤེས་རབ་ཀྱི་སྤྱན། མདོར་ན་ཆོས་ཐམས་ཅད་ལ་བདག་གཉིས་ཀྱི་མཚན་མར་རྣམ་པར་མི་རྟོག་པའི་ཡུལ་ཅན་ཏེ། ཆོས་ཐམས་ཅད་ལ་བདག་གཉིས་ཀྱི་སྤྲོས་པ་མ་གྲུབ་པར་རྟོགས་པའི་ཡུལ་ཅན་དེ་ཤེས་རབ་ཀྱི་སྤྱན་གྱི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ནི་ཆོས་ཀྱི་སྤྱན་གྱི་མཚན་ཉིད། རང་དང་རྒྱུད་ཚོད་མཉམ་པ་ཟེར་ན་རང་དང་རྟོགས་པ་མཉམ་པ་མན་ཆད་ཟེར་བ་རེད། རང་དང་རྒྱུད་ཚོད་མཉམ་པ་མན་ཆད། འཕགས་པའི་གང་ཟག་ཐམས་ཅད་ཀྱིས་རྟོགས་རིགས་ཇི་ལྟ་བ་བཞིན་དུ་རྟོགས་པའི་ཡུལ་ཅན་ཟེར་དུས་འདི་ཟེར། དེ་ནས་རང་དང་དེ་ནས་རྟོགས་པ་མཉམ་པའི་འཕགས་པའི་གང་ཟག་གི་རྟོགས་རིགས། ཡང་རང་དང་རྟོགས་པ་དམའ་བའི། དེ་ནས་རང་དང་རྟོགས་པ་དམའ་བའི་འཕགས་པའི་གང་ཟག་དེ་ཚོ་གི་རྟོགས་རིགས་གང་དང་གང་ཡིན་པ་ཐམས་ཅད་ཆ་ཚང་མཐོང་མཁན་གྱི་ཡུལ་ཅན་དེ་ལ་ཨ་ནི་ཆོས་ཀྱི་སྤྱན་ཟེར་བ། རང་དང་རྒྱུད་ཚོད་མཉམ་པ་ཟེར་དུས། དེ་ནས་རང་དང་རྒྱུད་ཚོད་མཉམ་པ་ཟེར་ན་རང་དང་རྟོགས་པ་མཉམ་པ་ཟེར་བ། རང་དང་རྟོགས་པ་མཉམ་པ་ཡིན་ནའི་རེད། རང་དང་རྟོགས་པ་མཉམ་པ་མན་ཆད་ཀྱིས་འཕགས་པའི་གང་ཟག་ཐམས་ཅད་ཀྱི་རྟོགས་རིགས་ཟེར་ན་ད་མཁྱེན་པ་རེད། ཇི་ལྟ་བ་བཞིན་ག་འདྲ་ཡོད་མ་ཆ་ཚང་རྟོགས་པ་ཧ་གོ་བའི་ཡུལ་ཅན་དེ་ལ་ཨ་ནི་ཆོས་ཀྱི་སྤྱན་ཟེར་གྱི་ཡིན་ཟེར་བ་རེད། ད་སངས་རྒྱས་ཀྱི་སྤྱན། ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པའི་བྱང་ཆུབ་པའི་ཡུལ་ཅན་ཟེར་ན། དེ་ནས་དེ་རེད། ཤེས་བྱ་ཐམས་ཅད་མངོན་སུམ་དུ་རྟོགས་པའི་ཡུལ་ཅན་དེ། དེ་ནི་སངས་རྒྱས་ཀྱིས་སྤྱན་གཟིགས་ཀྱི་ཡིན་ཟེར་དགོས་རེད། དེ་འདྲས་བྱས་ནས་བཞག་པ་རེད། ད་འགྲིག་མ་འགྲིག་ཟེར་ན་འགྲིག་མི་འདུག་ཟེར། དང་པོ་གཉིས་ལ་ཟེར། མཚན་ཉིད། ད་ལྟ་དེ་ཤེས་ཅན་གྱི་མཚན་ཉིད་བཞག་པ་དང་ལྷས་བྱིན་གྱི་མཚན་ཉིད་བཞག་པ་གཉིས་དེ་མངོན་ཤེས་ཀྱི་སྟེང་དུ་འབུ་བླུགས་འགྲོ་གི་ཡོད་རེད། བྱས་ཙང་མཚན་ཉིད་དང་པོ་གཉིས་ལ་ཟེར་ན། དེ་ནས་ལྷ་ཡི་སྤྱན་གྱི་མཚན་ཉིད་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་བརྟེན་ནས་དཔག་ཚད་100་ནས་30000་ཚུན་ཆད་མཐོང་བའི་ཡུལ་ཅན་ཟེར་བ་ལྟ་བུ་དང་གཅིག་བྱས། དེ་ནས་གཉིས་པ་དེ་རེད་བ། བདག་རྐྱེན། གཉིས་པ། བདག་རྐྱེན་བསམ་གཏན་ལ་བརྟེན་ནས། སེམས་ཅན་ཐམས་ཅད་འཆི་འཕོ་བ་དང་སྐྱེ་བ་མཐོང་བའི་ཡུལ་ཅན་ཟེར་བའི་མཚན་ཉིད་དང་པོ་གཉིས་ལ་སྐྱོན་འདི་ཡོད་རེད་ཟེར་གི་རེད། འོ་ན་དེ་རེད་བ། ག་སུ་རེད། ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ཀྱི་ལྷའི་མིག་གི་མངོན་ཤེས་ཆོས་ཅན་ཟེར་འདིའི་སྟེང་དུ་ཁྱབ་ཆེ་སོང་རེད། ལམ་མ་ཞུགས་ཀྱི་གང་ཟག་གི་ལྷའི་མིག་གི་མངོན་ཤེས་ཆོས་ཅན། ཁྱོད་ཤ་ཡི་སྤྱན་དང་ལྷའི་སྤྱན་དེ་ཉིད་ཡིན་པར་ཐལ་ཟེར་བ་རེད། ཁྱེད་རང་གིས་བཞག་པའི་མཚན་ཉིད་གཉིས་པོ་དེ་ཉིད་ཆོས་ཅན་དེའི་སྟེང་དུ་ཏག་ཏག་ཁོ་རང་འགྲོ་བའི་ཕྱིར་ཟེར་བ་རེད། མཚན་ཉིད་ཆོས་ཅན་གྱི་སྟེང་དུ་མཚན་ཉིད་དེ་ཉིད་ཏག་ཏག་འགྲོ་བ་རྟགས་མ་གྲུབ་ཟེར་ན་རྟགས་གྲུབ་དགོས་ཀྱི་རེད་ཟེར་བ་རེད། འོ་ན་ད་འདི་རྟགས་དེ་སྒྲུབ་སྟངས་འདྲ་བོ་ཁྱད་མཚར་པོ་འདུག་གང་ལྟར་རྟགས་མ་གྲུབ་ཟེར་དངོས་གནས་བྱས་ན། རྟགས་གྲུབ་པར་ཐལ། རྟགས་གྲུབ་པར་ཐལ། དེ་ནས་དཔག་ཚད་100་ནས་བཟུང་30000་གི་འཇིག་རྟེན་གྱི་གཟུགས་དང་། ཨ་ནི། དེ་ནས་སེམས་ཅན་འཆི་འཕོ་བ་དང་སྐྱེ་བ་ཐམས་ཅད་མཐོང་བའི་ཕྱིར་ཟེར་རྒྱུ་ཡིན་པ་ལ། དེ་ནས་མི་མཐོང་བའི་ཕྱིར་དུ་རྟགས་མ་གྲུབ་ཟེར་ན། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ཤའི་སྤྱན་དང་བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ལྷའི་སྤྱན་གཉིས་ཀྱིས་དེ་ནས་དེ་ཉིད་མི་མཐོང་བར་ཐལ་ལོ་ཟེར། དེ་ཉིད་ཟེར་འདི་རེད། དཔག་ཚད་100་ནས་བཟུང་ནས་30000་གི་འཇིག་རྟེན་གྱི་གཟུགས་དང་གཅིག་བྱས། ཨ་ནི་སེམས་ཅན་ཐམས་ཅད་འཆི་འཕོ་བ་དང་སྐྱེ་བ་དེ་ཉིད་མི་མཐོང་བར་ཐལ་ལོ་ཟེར་འདུག་ད་འདི། རྟགས་གྲུབ་དེ་དཀའ་ལས་ཁག་པོ་ཅིག་འདུག་སྟེ། དེའི་ཚབ་ལ་ད་འདི་འདྲ་རང་འཇགས་བཞག་རྟགས་གྲུབ་ལ་རྟགས་མ་གྲུབ་ཟེར་ན་དེ་ནི་རྟགས་གྲུབ་དགོས་ཡོད་རེད་བ། ཨ་ནི་ཆོས་ཅན་རང་འཇགས་བཞག་ནས་ལམ་མ་ཞུགས་ཀྱི་གང་ཟག་གི་དེ་ནི་ལྷའི་མིག་གི་མངོན་ཤེས་ཆོས་ཅན། མཚན་ཉིད་དེར་ཐལ། ཁོ་གཉིས་ཀྱིས། དཔག་ཚད་100་ནས་བཟུང་30000་གི་འཇིག་རྟེན་གྱི་གཟུགས་དང་། སེམས་ཅན་ཐམས་ཅད་འཆི་འཕོ་བ་དང་སྐྱེ་བ་མཐོང་བའི་ཡུལ་ཅན་ཡིན་པའི་ཕྱིར་ཟེར་འགྲོ་དགོས་འདྲ་པོ་འདུག་སྟེ། ཨ་ནི་རང་འཇགས་བཞག་ན་འགྲིག་གི་རེད། མདོར་ན་རྟགས་མ་གྲུབ་ཟེར་ན། འདི་ནས་གསུངས་པ་ནང་བཞིན་བྱས་ན་རྟགས་མ་གྲུབ་ཟེར་ན། བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་ཤའི་སྤྱན་དང་། བྱང་སེམས་སྦྱོར་ལམ་པའི་རྒྱུད་ཀྱི་ལྷའི་སྤྱན་གཉིས་ཀྱིས། ཨ་ནི་དཔག་ཚད་100་ནས་བཟུང་ནས་30000་གི་འཇིག་རྟེན་དང་སེམས་ཅན་ཐམས་ཅད་ཀྱི་འཆི་འཕོ་བ་དང་སྐྱེ་བ་དེ་ཉིད་མི་མཐོང་བར་ཐལ་ལོ་ཟེར། རྩ་བར་འདོད་ན་ཟེར་དུས། མཚོན་བྱ་དེ་གཉིས་སུ་ཐལ་ཟེར་དུས་ཤ་ཡི་སྤྱན་དང་ལྷའི་སྤྱན་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་འཇགས་རེད། ལམ་མ་ཞུགས་པའི་གང་ཟག་གི་ལྷའི་མིག་གི་མངོན་ཤེས་ཆོས་ཅན། ཤ་ཡི་སྤྱན་དང་ལྷའི་སྤྱན་མིན་པར་ཐལ། ཆོས་ཅན། ཁྱོད་ལམ་མ་ཞུགས་པའི་གང་ཟག་རྒྱུད་ཀྱི་ཤེས་པ་ཡིན་པའི་ཕྱིར་ཟེར་འདུག་འདི་ཡང་དཀའ་ལས་ཁག་པོ་ཅིག་འདུག་མིན་པར་ཐལ། དེ་ནས་མིན་པར་ཐལ། དེ་ནས་ད་འདི་ལམ་མ་ཞུགས་ཀྱི་མངོན་ཤེས་ཡིན་པའི་ཕྱིར་ལབ་ནས་འགྲིག་གི་རེད། ག་རེ་ཟེར། ལམ་ཞུགས་ཀྱི་མངོན་ཤེས་དང་། དེ་ནས་ཤ་ཡི་སྤྱན་མཚམས་མཚམས་ལ་གཞི་མཐུན་ཡོང་སྲིད་པ་འདྲ་བོ་ཡིན་ས་རེད། བྱས་ཙང་འདི་མིན་པར་ཐལ་ཟེར་འདི་ན་འགྲོ་ལབ་སྟངས་འདྲ་བོ་དེ། ཨ་ནི་ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ལྷ་ཡི་མིག་གི་མངོན་ཤེས་ཆོས་ཅན། ལྷ་ཡི་སྤྱན་དང་ཤ་ཡི་སྤྱན་དང་ལྷའི་སྤྱན་མིན་པར་ཐལ། ལམ་མ་ཞུགས་གང་ཟག་གི་རྒྱུད་ཀྱི་མིག་གི་མངོན་ཤེས་ཡིན་པའི་ཕྱིར་ཟེར་ལབ་ན་འགྲིག་གི་ཡོད་རེད། བྱས་ཙང་དེ་འདྲ་རེད་ཟེར་བ་རེད། ད་མདོར་ན་འདིའི་སྐབས་མཚན་ཉིད་དང་པོ་དེ་ག་སོ་རེད། ཁྱབ་ཆེ་སོང་བ་རེད། ཁྱབ་ཆེ་ས་ག་རེ་བྱས་པ་ཟེར་ན་ལྷ་ཡི་མིག་གི་མངོན་ཤེས་སྟེང་དུ་ཁྱབ་ཆེ་གི་འདུག་ཟེར་བ་རེད། ལགས་སོ།